This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་4་པའི་ཚེས་12་དང་། ཕྱི་ལོ་2018་ཕྱི་ཟླ་5་པའི་ཚེས་26་རེས་གཟའ་སྤེན་པའི་སྔ་དྲོའི་ལས་རིམ་ཁག་རྒྱང་སྲིང་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་གྲྭ་རིང་བསྟན་འཛིན་ནོར་བུ་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་སར་ཀིས་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་རིག་འཛིན་ལགས་དང་། ཀམ་རྒྱ་མཚོ་བཅས་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་དང་བཅས་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་ནས་ཐེངས་འདིའི་ལས་རིམ་ཁག་གི་ཐོག་མར་རྒྱལ་སྤྱིའི་བོད་རང་བཙན་གྱི་ཚོགས་ཆེན་ཐེངས་ལྔ་པ་དེ་ད་རེས་བཞུགས་སྒར་དུ་མཇུག་སྒྲིལ་ཞིང་། ཚོགས་ཆེན་དེའི་ཐོག་ནས་རང་བཙན་འཐབ་རྩོད་པ་ཡོངས་ཀྱིས་དགྲ་བོའི་ངོ་བོ་དང་རང་གི་ངོ་བོ་ར་འཕྲོད་པའི་ངང་ནས་རང་བཙན་འཐབ་རྩོད་བྱེད་དགོས་པའི་བསྒྲགས་གཏམ་ཞིག་སྤེལ་གནང་བ་སོགས་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། སུད་སི་ནང་རྟེན་གཞི་བྱས་པའི་སྟོད་པའི་སྐྱིད་སྡུག་གིས་མི་ལོ་40་རིང་རྒྱལ་ཞེན་མི་ཉམས་གོང་འཕེལ་དང་རྒྱུན་འཛིན་གནང་བཞིན་པའི་སྐོར་གནས་ཚུལ་བཏང་འབྱོར་དང་། ང་ནང་བཞིན་དེར་འཚར་ལོངས་བྱས་ཡོད་ར། ང་ཡི་ཆུང་ཆུང་སྐབས་ལ་སྟོད་པ་སྐྱིད་སྡུག་རྟག་པར་འགྲོ་གི་ཡོད། ཨ་མ་ལགས་དང་པཱ་ལགས་དང་ངའི་ཨ་ཅག་ལགས་ཚོ་ཡང་འདུག་ཨ་ནི་དེ་ཕྱིན་ནས་ང་ཡི་ད་ལྟ་ཡི་སྟོད་པ་སྐྱིད་སྡུག་ནས་ཡོད། དེ་ནས་གསར་འགྱུར་དང་འབྲེལ་བའི་ལས་རིམ་དང་པོའི་ནང་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་སུ། རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་བྱས་པའི་ཉེས་འཛུགས་བྱས་ཏེ་བཙོན་འཇུག་ལོ་5འི་དུས་བཀག་ཁྲིམས་ཐག་བཅད་པར། ཁ་སང་ཕྱི་ཚེས་25་ཉིན་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཐུན་མོང་གིས་གོ་སྒྲིག་གནང་བ་བཞིན་བོད་མི་ཚོས་རྒྱ་ནག་གཞུང་ཚབ་ལས་ཁང་གི་མདུན་དུ་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་གནང་ཡོད་པའི་སྐོར་གྱི་གནས་ཚུལ་ཞིག་སྙན་སྒྲོན་ཞུ་རྒྱུ་དང་། གསར་འགྱུར་དང་འབྲེལ་བའི་ལས་རིམ་གཉིས་པའི་ནང་ཧྥ་རན་སིའི་གསང་བའི་ལས་ཁུངས་ཀྱི་ལས་བྱེད་པ་གཉིས་རྒྱ་ནག་གི་གསང་ཉུལ་བ་ཡིན་པ་ཤེས་རྟོགས་བྱུང་བའི་སྐོར་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་དང་། དེ་ནས་མཇུག་ཏུ་བདུན་རེའི་བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་བཅས་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། རིག་འཛིན་ལགས་ཀྱིས་ཐེངས་འདིའི་གསར་འགྱུར་ཁག་དབུ་འཛུགས་གནང་གི་རེད། རྒྱལ་སྤྱིའི་བོད་རང་བཙན་གྱི་ཚོགས་ཆེན་ཐེངས་ལྔ་པ་དེ་ད་རེས་བཞུགས་སྒར་རྡ་རམ་ས་ལར་མཇུག་སྒྲིལ་ཞིང་། ཚོགས་ཆེན་དེའི་ཐོག་ནས་རང་བཙན་ཐོབ་ཐང་གི་འཐབ་རྩོད་པ་ཡོངས་ཀྱིས་དགྲ་བོའི་ངོ་བོ་དང་རང་གི་ངོ་བོ་ར་འཕྲོད་པའི་སྒོ་ནས་རང་བཙན་འཐབ་རྩོད་བྱེད་དགོས་པའི་བསྒྲགས་གཏམ་ཞིག་སྤེལ་གནང་འདུག་དེ་ཡང་ཁ་སང་སྤྱི་ཟླ་5་པའི་ཚེས་25་ཉིན་བཞུགས་སྒར་རྡ་རམ་ས་ལར། རྒྱལ་སྤྱིའི་བོད་རང་བཙན་གྱི་ཚོགས་ཆེན་ཐེངས་ལྔ་པ་དེ་མཇུག་སྒྲིལ་ཡོད་པ་དང་། ཚོགས་ཆེན་གྱི་ཉིན་མཐའ་མར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐེངས་འདིའི་རང་བཙན་ཚོགས་ཆེན་དུ་བཅར་མཁན་ཚོ་དང་། བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་མི། དེ་བཞིན་རྡ་སར་རྟེན་གཞི་བྱས་པའི་མདོ་སྟོད་ཆོལ་ཁའི་དབུས་རྒྱུན་ལས་ཚོར་མཇལ་ཁ་གནང་འདུག་ད་རེས་ཉེ་ཆར་བཞུགས་སྒར་རྡ་རམ་ས་ལར་འཚོགས་པའི་རྒྱལ་སྤྱིའི་བོད་རང་བཙན་གྱི་ཚོགས་ཆེན་ཐེངས་ལྔ་པ་དེའི་ཐོག་བསྒྲགས་གཏམ་དོན་ཚན་ལྔ་དང་བསམ་ཚུལ་འབོད་སྐུལ་གྱི་དོན་ཚན་ཁག་15་གསལ་བསྒྲགས་གནང་འདུག་ལ། ད་དུང་བསྒྲགས་གཏམ་དེ་ཚོའི་ནང་། བོད་རང་བཙན་སླར་གསོ་དགོས་པ་དེ་བཞིན་བོད་མི་འདས་གསོན་ཡོངས་ཀྱི་དམིགས་འདུན་གཙོ་བོར་བཟུང་ཞིང་། འཐབ་རྩོད་མུ་མཐུད་བྱེད་དགོས་པ་ཞིག་དང་། མི་རབས་ནས་མི་རབས་བར་འཐབ་རྩོད་བྱེད་དགོས་པ་ཞིག་ཡིན་ཞིང་། བོད་དོན་བདེན་མཐའ་མ་གསལ་བར་དུ་སྙིང་ལ་རུས་པ་བཅུག་སྟེ་འཐབ་རྩོད་བྱེད་རྒྱུ། ཚོགས་ཆེན་འདིའི་ཐོག་ནས་རྩ་དོན་གཙོ་བོར་བཟུང་རྒྱུ་ཡིན་ཞེས་སོགས་བཀོད་ཡོད་པ་རེད་འདུག་བོད་ནང་འདི་ལོ་ཞི་བ་ས་ག་ཟླ་བའི་དུས་དྲན་སྲུང་བརྩི་བྱ་ཕྱོགས་ཐད་རྒྱ་ནག་གཞུང་གིས་དེ་སྔ་ལས་དམ་དྲག་ཆེ་རུ་བཏང་ཡོད་འདུག་ནམ་རྒྱུན་ནས་རྒྱ་ནག་གཞུང་གིས་བོད་ནང་དམར་ཤོག་ཚོགས་པའི་ཚོགས་མི་ཡིན་ཕྱིན་ཆད་ཆོས་ཕྱོགས་ཀྱི་བྱ་བར་འཇུག་མི་དགོས་པའི་བཀོད་ཁྱབ་ཡོད་མོད་ཀྱང་། འདི་ལོ་སྔར་ལས་ལྷག་པའི་དམ་དྲག་ཆེ་རུ་སྤེལ་ནས། རྒྱལ་ས་ལྷ་སར་ཆུ་ཚོད་24་རིང་དོགས་ཟོན་བྱ་ར་བྱེད་བཞིན་པའི་གནས་ཚུལ་ཐོན་བཞིན་པའི་སྐོར། ཨ་མི་རི་ཀའི་རྒྱལ་སར་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཀྱང་གསལ་བསྒྲགས་ཤིག་སྤེལ་ཡོད་པ་ལྟར། འདི་ག་རླུང་འཕྲིན་ཁང་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་སུ་བཀའ་འདྲི་ཞུས་པར། ད་ལོའི་གི་ས་ག་ཟླ་བའི་སྐབས་ལ་བོད་ཀྱི་ད་རྒྱལ་ས་ལྷ་སའི་ནང་ལ་རྒྱ་ནག་གཞུང་གིས་དེ་སྔ་ལས་དམ་དྲག་ཤུགས་ཆེ་བ་བྱས་པ་དང་། ད་ཁོ་རང་ཚོ་རང་གི་ཡོངས་གྲགས་བཤད་ཡ་ལ་ཆུ་ཚོད་24་མི་མང་གི་ཅིག་བྱེད་ཕྱོགས་ལ་ཁོ་ཚོ་བཀྲུམ་བསྡད་ཡོད་ཟེར་ཡ་བཟོ་འདྲ་ཅིག་བཤད་ཡོང་། འདི་ཚེས་25་ཉིན་གོ་ལའི་དུས་བབ་ཞེས་པའི་གཞུང་འབྲེལ་དབྱིན་སྐད་གསར་ཤོག་གིས་གསལ་བསྒྲགས་ཤིག་སྤེལ་བའི་ནང་། འདི་ལོ་ས་ག་ཟླ་བའི་རིང་སྤྱི་དམངས་སྲུང་སྐྱོབ་དམ་དྲག་ཆེ་རུ་བཏང་ནས། ཉིན་མཚན་བསྟུད་མར་དོགས་ཟོན་བྱ་ར་བྱེད་བཞིན་པའི་ཁར། ལྷ་ས་གཙུག་ལག་ཁང་སློབ་གྲྭ་ཆེན་མོའི་ སློབ་དཔོན་གཞོན་ཀུན་ཆེན་གྱིས་སྲུང་སྐྱོབ་དམ་དྲག་རྒྱུན་ལྡན་ཡོད་པའི་ཁར། ད་ལོ་པོ་ཏཱ་ལ་དང་གཙུག་ལག་ཁང་སོགས་ལ་སྲུང་སྐྱོབ་དམ་དུ་ཕྱིན་ཡོད་ལུགས་འགྲེལ་བརྗོད་གནང་འདུག་དེ་བཞིན་ཆབ་མདོ་ཁུལ་ས་གནས་འགོ་ཁྲིད་ཚོས་ནང་མི་བུ་ཕྲུག་དང་བཅས་པ་ཟླ་བ་འདིའི་རིང་མཆོད་མཇལ་སོགས་ཆོས་ཕྱོགས་ཀྱི་བྱ་བར་འཇུག་མི་དགོས་པའི་བཙན་བཀའ་བཏང་ཡོད་སྐོར་བུ་ཆུང་ཚེ་རིང་ལགས་ཀྱིས་བསྐྱར་དུ་གསུང་གི་འདུག་ད་ག་ནང་བཞིན་ཆབ་མདོ་ལ་དམིགས་སུ་བཀར་ནས་ཅིག་ཕ་མ་ཚོ་ལ་ཅིག་སྤུ་གུ་དེ་ཚོ་སོ་སོའི་མཆོད་མཇལ་ལ་སོགས་པ་ཁྲིད་ཡ་མེད་པ་སོགས་དེ་འདྲས་ཅིག་ད་ལོ་དེ་སྔ་ལས་དམ་དྲག་ཤུགས་ཆེར་ཕྱིན་ཡོད། ཡང་རྒྱ་ནག་གཞུང་ནས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་བའི་གནས་ཚུལ་ཐོ་འགོད་བྱེད་མཁན། རྒྱ་ནག་གཞུང་དང་སྲིད་དོན་ལྟ་བ་ཐ་དད་འཛིན་མཁན་ཞིག་ལ་རྒྱལ་ཁབ་ཀྱི་གསང་བ་ཕྱི་གྱར་བྱེད་མཁན་གྱི་ཉེས་འཛུགས་བྱས་ཏེ། རིང་མིན་སྤྱི་ཟླ་6་པའི་ཚེས་20་ཉིན་དངོས་སུ་ཁོང་ལ་ཁྲིམས་གཏུག་བྱེད་རྒྱུ་ཡིན་པ་རེད་འདུག་དེ་ཡང་མཚན་ལ་ཧུའང་ཆི་ཞུ་བའི་རྒྱ་ནག་སྲིད་གཞུང་དང་སྲིད་དོན་ལྟ་བ་ཐ་དད་འཛིན་མཁན་ཞིག་གིས། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་བའི་གནས་ཚུལ་ཐོ་འགོད་བྱེད་པའི་དྲ་རྒྱ་ཞིག་གསར་འཛུགས་བྱས་ཡོད་ལ། དེས་རྐྱེན་པས་དེ་སྔ་ཕྱི་ལོ་2016་ལོའི་ཟླ་བ་11་པའི་ནང་ཁོང་འཛིན་བཟུང་བྱས་ཤིང་། ད་བར་ལོ་གཅིག་ལྷག་ཙམ་ཕྱིན་ཟིན་ཡོད་པ་དང་། ད་རེས་རེས་གཟའ་ཕུར་བུའི་ཉིན་ཧུའང་ཆི་གི་ཁྲིམས་རྩོད་པ་ལིའུ་ཁྲང་ཆིང་ནས་གོང་ཞུས་རྒྱ་ནག་གཞུང་ནས་ཧུའང་ཆི་ལ་འགེལ་བའི་ཉེས་མིང་དང་། ཁྲིམས་གཏུག་བྱེད་པའི་དུས་ཚོད་དེ་བཞིན་བདེན་པ་ཞིག་ཡིན་པའི་གནས་ཚུལ་ཁས་ལེན་གནང་འདུག་ལ། ཧུའང་ཆི་ནི་ད་ལོ་ལོ་གྲངས་55་ལ་ཕེབས་ཡོད་པ་དང་། ཁོང་གིས་དེ་སྔ་རྒྱ་ནག་སི་ཁྲོན་ཞིང་ཆེན་དུ་ས་ཡོམ་གྱི་གནོད་འཚེ་ཆེན་པོ་བྱུང་སྐབས། ས་ཡོམ་ཁྲོད་དང་ཐོག་སློབ་གྲྭ་ཁག་ལོག་ནས་སློབ་ཕྲུག་མང་པོ་ཞིག་གི་ཚེ་སྲོག་ཤོར་བའི་གནས་ཚུལ་དེའི་ཐོག་གཞུང་ཕྱོགས་ནས་ཚད་གཞི་མི་ལྡན་པའི་སློབ་གྲྭ་རྒྱག་མཁན་གྱི་འཛུགས་སྐྲུན་ཚན་པ་དང་འབྲེལ་ཡོད་ལྐོག་ཟ་རུལ་སུངས་བྱེད་མཁན་དཔོན་རིགས་ཚོའི་གནས་ཚུལ་བརྟག་དཔྱད་བྱེད་དགོས་པའི་འབོད་སྐུལ་ཞུས་གནང་ཡོད་ཅིང་། ཡང་དེས་རྐྱེན་པས་ཕྱི་ལོ་2008་ལོའི་ནང་གཞུང་ཕྱོགས་ནས་ཁོང་འཛིན་བཟུང་ཐེངས་གཅིག་བྱེད་མྱོང་ཡོད་པ་དེ་ཚུད། ཁོང་ལ་ཁྱོན་བསྡོམས་འཛིན་བཟུང་ཐེངས་གཉིས་བྱས་ཡོད་པ་རེད་འདུག་དེ་མིན་ཧུའང་ཆི་ནས་སྤྱི་ལོ་1998་ལོར་དྲུག་བཞིའི་ཐེན་ཝང་འགྲོ་བ་མིའི་ཐོབ་ཐང་ལྟེ་གནས་ཞེས་པའི་དྲ་རྒྱ་ཞིག་བཙུགས་པ་དང་མཉམ་དུ་དྲ་རྒྱའི་ཐོག་གཞུང་ཕྱོགས་ནས་གནོད་འཚེ་བཏང་བའི་མི་སེར་ཚོའི་གནས་ཚུལ་ཐོ་འགོད་ཀྱང་བྱས་ཡོད་པས། ས་མཚམས་མེད་པའི་གསར་འགོད་པའི་ལྷན་ཚོགས་ནས་ཁོང་ལ་དྲ་རྒྱའི་ཐ་དད་མི་སྣ་ཞེས་པའི་མིང་རྟགས་བསྔགས་བརྗོད་ཞུས་གནང་ཡོད་པ་མ་ཟད། ད་དུང་ཁོང་ལ་དྲ་རྒྱའི་རང་དབང་རྩོད་མཁན་གྱི་བྱ་དགའ་ཡང་གནང་མྱོང་ཡོད། གཞན་ཡང་ད་རེས་གཞུང་ཕྱོགས་ནས་ཁོང་ལ་ཁྲིམས་གཏུག་བྱེད་རྒྱུའི་གནས་ཚུལ་དེ་ཐོན་རྗེས། བདུན་ཕྲག་གཅིག་གི་སྔོན་ལ་ཧུའང་ཆི་གི་ཨ་མས་ཡི་གེ་ཞིག་གི་ནང་ཧུའང་ཆི་ལ་མཁལ་མའི་ནད་གཞི་ཡོད་སྟབས་གཞུང་ཕྱོགས་ནས་ཧུའང་ཆི་སྨན་བཅོས་ཆེད་སྨན་ཁང་དུ་བསྐྱལ་གནང་དགོས་པའི་རེ་བ་ཡང་ཞུས་གནང་འདུག་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀའི་དམག་དོན་ལས་དོན་ཚོགས་ཆུང་གིས་རྒྱ་ནག་དང་ར་ཤི་ཡ་གཉིས་ཨ་མི་རི་ཀ་དང་ཕྱོགས་གཏོགས་ཚོར་ཉེན་ཁ་ཡོད་པར་ངོས་འཛིན་གྱིས། འདི་ལོའི་ཨ་མི་རི་ཀའི་སྲུང་སྐྱོབ་དགོས་མཁོའི་ཌོ་ལར་ཐེར་འབུམ་716་གཏན་འབེབས་ཀྱི་སྲིད་བྱུས་སྣོན་གཅོག་གནང་ཡོད་པའི་གནས་ཚུལ་འདུག་འདི་ཚེས་24་རེས་གཟའ་ཕུར་བུའི་ཉིན་གཏན་འབེབས་གནང་བའི་ཕྱི་ལོ་2019་ལོའི་རྒྱལ་དོན་སྲུང་སྐྱོབ་བཀའ་འཁྲོལ་ཡིག་ཆའི་ནང་། ཨ་རིའི་སྲུང་སྐྱོབ་ལས་ཁུངས་ཀྱིས་རྒྱ་ནག་གི་ཧྭ་ཝེ་ཁེ་གཉེར་ལས་ཁང་དང་དེ་བཞིན་ZTE་ཞེས་པའི་ཁ་པར་ལས་ཁང་ཡོ་བྱད་ཁང་གཉིས་དང་ཚོང་འབྲེལ་བཀག་སྡོམ་ལ་དམིགས་པའི་ཐབས་ཇུས་ཤིག་ཡིན་ཅིང་། དེ་བཞིན་ཁྲིམས་འཆར་དེའི་ནང་ཨ་མི་རི་ཀ་དང་ར་ཤི་ཡའི་དབར་དམག་དོན་གྱི་མཉམ་ལས་ཚོད་འཛིན་གྱིས་ཨ་མི་རི་ཀ་དང་ཡུ་རོབ་ཕྱོགས་གཏོགས་དུ་སྲུང་སྐྱོབ་རྒྱ་སྐྱེད་ཀྱིས་ར་ཤི་ཡ་དང་ར་ཤི་ཡའི་ཕྱོགས་གཏོགས་ནས་དྲག་རྒོལ་གྱི་ཉེན་ཁར་གདོང་ལེན་གནང་རྒྱུ་ཡིན་ལུགས་འགྲེལ་བརྗོད་གནང་འདུག་ཕྱོགས་མཚུངས་ཁྲིམས་འཆར་འདིའི་ནང་བར་ལམ་ནས་ཨ་མི་རི་ཀ་དང་འབྲེལ་ལམ་ཇེ་སྡུག་ཏུ་ཕྱིན་པའི་བྱང་ཨ་ཊ་ལན་ཊིག་སྤྱི་ཆིངས་སྒྲིག་འཛུགས་ཁོངས་སུ་ཡོད་པའི་ཏུར་ཀི་ལ་ཡང་དམ་དྲག་ཆེ་རུ་གཏང་རྒྱུ་ཡིན་ཅིང་། འདི་ལོའི་རྒྱལ་དོན་སྲུང་སྐྱོབ་འོག་ཁྲིམས་ཡིག་གཏན་འབེབས་བྱས་པའི་གལ་ཆེན་པོའི་གྲོས་བསྡུར་འདིའི་ཐོག་ནས་ཁྲིམས་བཟོ་བ་སྐབས་དྲུག་གནང་མྱོང་ཡོད་པ་དང་། དམག་དོན་ཚོགས་ཆུང་གི་ད་ལྟ་ཚོགས་གཙོ་དང་དེ་བཞིན་ཝེད་ནམ་གྱི་དཔའ་བོར་ངོས་འཛིན་བྱེད་བཞིན་པ་སེ་ནེ་ཊར་ཇོན་མེ་ཀེན་གྱི་མཚན་ཐོག་བཞག་ཡོད་ཅིང་། ཁོང་ད་ལྟའི་ཆར་ཀླད་པའི་སྐྲན་ནད་སྙུང་གཞི་བྱས་ནས་ཚོགས་བཅར་གནང་ཐུབ་མེད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་རྒྱང་སྲིང་ཞུ་གི་ཡིན། ཨོ་སི་ཁྲུ་ལི་ཡའི་གསང་བའི་ལས་ཁུངས་ཀྱི་འགན་འཛིན་ཌུན་ཁན་ལེ་ཝིས་མཆོག་ནས། ཨོ་སི་ཁྲུ་ལི་ཡར་དེ་སྔ་ལོ་རྒྱུས་ཐོག་བྱུང་མྱོང་མེད་པའི་ཕྱིའི་རྒྱལ་ཁབ་ཀྱི་ཐེ་བྱུས་ཆེན་པོ་ཞིག་ཡོང་བཞིན་ཡོད་པར་གསུངས་འདུག་དེ་ཡང་ད་རེས་རེས་གཟའ་ཕུར་བུའི་ཉིན་ཨོ་སི་ཁྲུ་ལི་ཡའི་གསང་བའི་ལས་ཁུངས་ཀྱི་འགན་འཛིན་ཌུན་ཁན་ལེ་ཝིས་མཆོག་ནས། ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་ཀྱི་ཉན་ཞིབ་ལྷན་ཚོགས་ཤིག་གི་ཐོག་གཏམ་བཤད་ཞིག་གནང་སྟེ། ཨོ་སི་ཁྲུ་ལི་ཡ་ནང་གི་ཕྱིའི་རྒྱལ་ཁབ་ལ་ཐེ་བྱུས་དང་གསང་ཉུལ། དེ་བཞིན་དེ་སྔ་ཨོ་སི་ཁྲུ་ལི་ཡའི་ལོ་རྒྱུས་ཐོག་བྱུང་མྱོང་མེད་པའི་གནས་རིམ་དུ་སླེབས་ཡོད་པ་ དང་། དེས་ཨོ་ཁྲུ་ལི་ཡ་རྒྱལ་ཁབ་ཀྱི་ཁེ་ཕན་ལ་གནོད་འཚེ་ཆེན་པོ་བཟོ་རྒྱུ་ཡིན་པའི་ཉེན་བརྡ་བཏང་གནང་ཡོད་པ་དང་། སྤྱིར་ཨོ་ཁྲུ་ལི་ཡའི་གསང་བའི་ལས་ཁུངས་ཀྱི་འགན་འཛིན་ཌུན་ཁན་ལི་ཝིས་མཆོག་ནས། གྲོས་ཚོགས་ཀྱི་ཉན་ཞིབ་ལྷན་ཚོགས་ནང་གཏམ་བཤད་གནང་སྐབས། ཨོ་ཁྲུ་ལི་ཡའི་ནང་སྲིད་ལ་ཐེ་བྱུས་དང་། ཨོ་ཁྲུ་ལི་ཡའི་ནང་གསང་ཉུལ་གྱི་ལས་དོན་བརྩམས་མཁན་ཕྱིའི་རྒྱལ་ཁབ་དེ་སུ་ཡིན་ཞིབ་ཕྲ་མིང་འདོན་གནང་མེད་ཀྱང་། ཁོང་གིས་གསུངས་པའི་ཕྱིའི་རྒྱལ་ཁབ་དེ་ནི་ཉེ་དུས་བསྟུད་མར་ཐོན་པའི་རྒྱ་ནག་གིས་ཨོ་ཁྲུ་ལི་ཡའི་ནང་སྲིད་ལ་ཐེ་བྱུས་ཤུགས་ཆེ་བྱེད་པ་དང་། ཨོ་ཁྲུ་ལི་ཡའི་ནང་གི་རྒྱ་ནག་གི་གསང་བའི་ཉུལ་མའི་གནས་ཚུལ་དེ་རིགས་ལ་དམིགས་ནས་ཆེད་མངགས་རྒྱ་ནག་ལ་སོགས་པ་ཞིག་ཡིན་པར་ཚང་མས་གོ་ཤེས་བྱེད་ཀྱི་ཡོད་ལ། ལྷག་དོན་དུ་གོང་ཞུས་ཨོ་ཁྲུ་ལི་ཡའི་གྲོས་ཚོགས་ཀྱི་ཉན་ཞིབ་ལྷན་ཚོགས་ནང་། ཨོ་ཁྲུ་ལི་ཡའི་གསང་བའི་ལས་ཁུངས་ཀྱི་འགན་འཛིན་ཌུན་ཁན་ལི་ཝིས་མཆོག་ནས་གཏམ་བཤད་གནང་སྐབས་ཁོང་གིས། ད་ཆའི་ཨོ་ཁྲུ་ལི་ཡའི་ནང་གི་ཕྱིའི་རྒྱལ་ཁབ་ཀྱི་གསང་བའི་ཉུལ་མའི་གཞི་རྒྱ་དེ་བཞིན་དེ་སྔ་ཨོ་ཁྲུ་ལི་ཡའི་ལོ་རྒྱུས་ཐོག་བྱུང་མྱོང་མེད་པར་གསུངས་པ་མ་ཟད། ད་དུང་ཁོང་གིས་གནས་སྟངས་དེ་ཚོས་རྩ་བའི་ཐོག་ནས་ང་ཚོའི་བདག་དབང་དང་ང་ཚོའི་བདེ་འཇགས། ང་ཚོའི་དར་རྒྱས་བཅས་ལ་གནོད་འཚེ་གཏོང་གི་ཡོད་ལ། དེ་འདྲའི་ཛ་དྲག་གི་དངོས་ཡོད་གནས་སྟངས་དེ་ནི། ད་ཆ་ཨོ་ཁྲུ་ལི་ཡའི་ནང་ཡོད་པའི་ཕྱིའི་རྒྱལ་ཁབ་ཀྱི་གསང་བའི་ལས་ཁུངས་ཀྱི་ལས་བྱེད་གྲངས་འབོར་དེ་བཞིན་དེ་སྔའི་གྲང་དམག་སྐབས་ལས་མང་བ་ཡོད་པ་དང་། ཁོ་ཚོས་དེ་སྔ་ལས་མང་བའི་བརྒྱུད་ལམ་གྱི་ཐོག་ནས་ང་ཚོར་རྒོལ་རྡུང་གཏོང་གི་ཡོད་ཅེས་སོགས་གནས་ཚུལ་ངོ་སྤྲོད་གནང་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་གིས་སྤྱི་ཚོགས་ཀྱི་འཐབ་རྩོད་ནང་བཀྲེས་སྐོམ་དང་ལྟོགས་ཤིའི་འབྲེལ་བ་ཡོད་པར་ངོས་འཛིན་གྱིས་དམག་འཁྲུག་སྐབས་ལྟོགས་ཤི་གཏོང་རྒྱུའི་བྱ་སྤྱོད་ལ་མཐའ་གཅིག་ཏུ་བཀག་སྡོམ་གནང་རྒྱུར་སྤྱི་མོས་ཐོག་ཐག་གཅོད་གནང་ཡོད་པའི་གནས་ཚུལ་འདུག། ད་ཐེངས་ཀྱི་གྲོས་ཆོད་འདིས་འཐབ་རྩོད་ནང་ལྷུང་བའི་ཕྱོགས་ཚང་མས་རྒྱལ་སྤྱིའི་མིའི་བདེ་རྩའི་ཁྲིམས་ལུགས་བརྩི་སྲུང་གིས་ཞི་བའི་མི་མང་ལ་དྲག་རྒོལ་དང་། ས་ཞིང་དང་ཁྲོམ་ར། ཆུ་འགག་སོགས་དགོས་ངེས་ཐོན་སྐྱེད་དང་བཟའ་བཅའ་དབོར་འདྲེན་སོགས་ལ་ཁྲིམས་ཐོག་བཀག་སྡོམ་བྱས་པ་དེ་དག་སྲུང་སྐྱོབ་དགོས་ལུགས་ནན་བརྗོད་འཁོད་ཡོད་འདུག། རྒྱལ་ཚོགས་ཀྱི་དྲུང་ཆེ་ཨན་ཊོ་ནི་ཀུ་ཏེ་རེས་མཆོག་གིས་ཀྱང་། བཟའ་བཅའི་སྲུང་སྐྱོབ་མེད་པའི་དཀའ་ངལ་འདས་པའི་ལོ་བཅུ་ཕྲག་ཁ་ཤས་རིང་ཉུང་དུ་ཕྱིན་ཡང་། ད་ཆ་དཀའ་ངལ་དེ་རིགས་ཆེ་རུ་འགྲོ་བཞིན་པའི་རྣམ་པར་འདི་ལོ་ཕྱི་ཟླ་3་པའི་ནང་རྒྱལ་ཚོགས་ཀྱི་བཟའ་འབྲུའི་ལས་འགུལ་གྱི་སྙན་ཐོ་གསར་པ་ཞིག་བཏོན་པའི་ནང་། འཐབ་རྩོད་ནང་ལྷུང་བའི་མི་མང་ས་ཡ་108་ནས་200། 123་ཙམ་ཚུད་ཡོད་པ་དེ་དག་ཚང་མར་ཟས་བཅུད་མ་འདང་བའི་དཀའ་ངལ་ཆེན་པོ་ཡོད་ལུགས་འགྲེལ་བརྗོད་གནང་འདུག། ནེ་ཐར་ལན་གྱི་རྒྱལ་ཚོགས་ཀྱི་སྐུ་ཚབ་གཞོན་པ་ལྕམ་ལི་ས་གྷི་རི་གོ་རི་ཧན་ཧེ་རན་གྱིས་སྲུང་སྐྱོབ་ལྷན་ཁང་གི་སྤྱི་མོས་ཐོག་འཐབ་རྩོད་ནང་བཀྲེས་སྐོམ་བཀོལ་སྤྱོད་བཏང་ན་འགྲིག་གི་མི་འདུག་བརྗོད་པ་དེས་ད་བར་བྱུང་མ་མྱོང་བའི་ཕན་རླབས་ཆེ་བའི་ལས་འགུལ་ཞིག་ལ་ངོས་འཛིན་བྱེད་ཀྱི་རེད་ཅེས་གསུངས་གནང་འདུག། གྲོས་འཆར་འདིའི་འདོན་གནང་མཁན་ནེ་ཐར་ལན་དང་དེ་བཞིན་ཀུ་ཝེཊ་དང་ཨའི་ཝོ་རི་ཀོ་སི་དང་སུའི་ཌེན་བཅས་ཀྱིས་འགྲེམས་སྟོན་གནང་ཡོད་པ་དང་། དཀའ་ངལ་དེ་རིགས་མ་འཕྲད་གོང་ནས་རྒྱལ་ཚོགས་ཀྱི་དྲུང་ཆེས་སྔོན་ཚུད་ནས་འབྲེལ་ཡོད་ཚང་མར་བརྡ་ལན་གསལ་པོ་གཏང་དགོས་པའི་ཆ་རྐྱེན་ཡང་བསྐྲུན་ཡོད་འདུག། ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་ནས་ད་རེས་རེས་གཟའ་པ་སངས་ཉིན་ཀིམ་ཇུང་ཨན་ལ་མུ་མཐུད་ཨ་རི་དང་བྱང་ཀོ་རི་ཡའི་ཆེས་མཐོའི་དཔོན་རིགས་གཉིས་དབར་གྱི་ལྷན་འཛོམས་དེ་གནང་འདོད་ཡོད་པར་བསྔགས་བརྗོད་གནང་བ་མ་ཟད། ཐ་ན་ལོ་རྒྱུས་རང་བཞིན་ལྡན་པའི་ཨ་རི་དང་བྱང་ཀོ་རི་ཡའི་ཆེས་མཐོའི་དཔོན་རིགས་གཉིས་ཀྱི་ལྷན་འཛོམས་དེ་བཞིན་དུས་བཀག་ལྟར་གནང་ཐུབ་པ་ཞིག་ཡིན་པའི་གསང་བརྡ་ཡང་བཏང་གནང་འདུག། དེ་ཡང་ད་རེས་རེས་གཟའ་པ་སངས་ཉིན་ཨ་རིའི་སྲིད་འཛིན་ཊམ་མཆོག་ནས་སྤེལ་གནང་བའི་ཊུའི་ཊར་ནང་། བྱང་ཀོ་རི་ཡ་ནས་འབྱོར་བའི་སྤྲོ་སེམས་རབ་ཏུ་འཕེལ་དགོས་པའི་གསལ་བསྒྲགས་དེ་ནི་གནས་ཚུལ་བཟང་པོ་ཞིག་ཡིན། དེའི་ཐོག་ནས་ང་ཚོས་རིང་མིན་གནས་སྟངས་ག་འདྲ་ཞིག་གི་ཐོག་འཕེལ་རྒྱས་འགྲོ་མིན་མཐོང་ཐུབ་པ་ཞིག་ཡིན་ལ། དེ་ནི་ཉམས་མེད་ཡུན་གནས་ཀྱི་དར་རྒྱས་ཕུན་སུམ་ཚོགས་ཤིང་ཞི་བདེ་ཞིག་ཡིན་པའི་རེ་བ་ཡོད། མཐར་ཐུག་དུས་ཚོད་ཀྱིས་ཤེས་ཐུབ་པ་ཞིག་ཡིན་ཞེས་གསུངས་འདུག་ལ། དེ་མིན་སྲིད་འཛིན་ཊམ་མཆོག་ནས་ཕོ་བྲང་དཀར་པོའི་ཕྱི་རོལ་དུ་གསར་འགོད་པར་འབྲེལ་ཡོད་གནས་ཚུལ་ཐོག་ལན་འདེབས་གནང་སྐབས། ཨ་རི་དང་བྱང་ཀོ་རི་ཡའི་ཆེས་མཐོའི་དཔོན་རིགས་ཀྱི་ལྷན་ཚོགས་དེ་བཞིན་འཆར་གཞི་ལྟར་འཚོགས་ཐུབ་པ་དང་། ཐ་ན་དེ་སྔ་གཏན་འཁེལ་བྱུང་བ་བཞིན་ཕྱི་ཟླ་6་པའི་ཚེས་12་ཉིན་ལྷན་འཛོམས་གནང་སྲིད་པར་གསུངས་འདུག། གཞན་ཡང་ཉེ་ཆར་རེས་གཟའ་ཕུར་བུའི་ཉིན་ཨ་རིའི་སྲིད་འཛིན་ཊམ་མཆོག་ནས་ཀིམ་ཇུང་ཨན་ལ་ཕྱག་བྲིས་ཤིག་གནང་སྟེ། རྒྱལ་ཁབ་གཉིས་ཀྱི་ཆེས་མཐོའི་དཔོན་རིགས་ཀྱི་ལྷན་འཛོམས་དེ་བཞིན་ཉེ་དུས་བྱང་ཀོ་རི་ཡའི་ངོས་ནས་བཏོན་པའི་ཁོང་ཁྲོ་དང་དགྲ་ཁ་གཏད་ཀྱི་རྣམ་འགྱུར་དེའི་ཁྲོད་ཡོང་ཐབས་མེད་པར། ལྷན་འཛོམས་འདི་གནང་རྒྱུ་མིན་ཞེས་གསུངས་ཡོད་པ་དང་། དེ་རྗེས་བྱང་ཀོ་རི་ཡའི་ཕྱི་དྲིལ་ལྷན་ཁང་གི་བློན་ཆེན་གཞོན་པ་ཅིན་ཀུའེ་ཀོན་ནས་གཞུང་ཕྱོགས་ཀྱི་གསར་འགྱུར་བརྒྱུད་ལམ་བརྒྱུད་གསལ་བསྒྲགས་ཤིག་སྤེལ་ཏེ། ང་ཚོས་ཨ་རིའི་ཕྱོགས་ལ་བསྐྱར་དུ་འགྲེལ་བཤད་ཞུ་རྒྱུར། བྱང་ཀོ་རི་ཡའི་ངོས་ནས་དུས་ཚོད་དང་བྱ་ཐབས་གང་འདྲ་ཞིག་ཡིན་མིན་ལ་མི་ལྟོས་པར་ཨ་རི་དང་མཉམ་དུ་གནད་དོན་ཐག་གཅོད་བྱེད་འདོད་ཡོད་ཅེས་བརྗོད་ཡོད་པ་མ་ཟད། ད་དུང་བློན་ཆེན་གཞོན་པ་ཅིན་ཀུའེ་ཀོན་ནས་བྱང་ཀོ་རི་ཡའི་སེམས་ནང་མུ་མཐུད་སྲིད་འཛིན་ཊམ་ཕུས་ཐག་གཅོད་གནང་བའི་དེ་མིན་སྲིད་འཛིན་སུས་ཀྱང་གནང་མྱོང་མེད་པའི་ཐག་ཆོད་པོའི་ཐག་གཅོད་ལ་ཆེས་མཐོའི་གདེང་འཇོག་ཞུ་གི་ཡོད་ལ། ད་དུང་ལྷན་ཚོགས་ཀྱི་ལས་དོན་གལ་ཆེན་པོ་དེ་ལམ་ལྷོང་ཡོང་ཆེད་འབད་བརྩོན་བྱེད་རྒྱུ་ཡིན་ཞེས་ཀྱང་བཤད་འདུག། བང་ལ་དེ་ཤིའི་སྲིད་བློན་ལྕམ་ཤེག་ཧ་སི་ན་མཆོག་གིས་རེས་གཟའ་པ་སངས་ཉིན་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་མེན་མར་ལ་གནོན་ཤུགས་སྤྲད་དེ་ཡུལ་དེའི་དྲག་པོའི་དམག་གི་དམག་འཐབ་གཡོལ་ཐབས་ཆེད་དུ་རོ་ཧིན་ག་ཁ་ཆེ་མི་རིགས་སྟོང་ཕྲག་བརྒྱ་ཕྲག་མང་པོ་བང་ལ་དེ་ཤི་ནང་སྐྱབས་བཅོལ་དུ་གནས་སྡོད་བྱེད་བཞིན་པ་དེ་དག་རང་ཡུལ་དུ་ཕྱིར་ལོག་ཐུབ་པ་ཡོང་བའི་སྐུལ་འདེད་ཞུས་ཡོད་པའི་གནས་ཚུལ་འདུག། སྲིད་བློན་ཧ་སི་ན་མཆོག་གིས་རྒྱ་གར་གྱི་ནུབ་བེང་གོལ་མངའ་སྡེ་ཝིཤ་བ་བྷ་ར་ཏི་ཟེར་བའི་གཙུག་ལག་སློབ་གྲྭ་ཆེན་མོའི་ནང་གསུང་བཤད་གནང་སྐབས་སུ། བང་ལ་དེ་ཤིའི་ངོས་ནས་བྲོས་བྱོལ་དུ་ཡོང་བའི་རོ་ཧིན་ག་མི་རིགས་རྣམས་ལ་འགྲོ་བ་མིའི་འདུ་ཤེས་བཟུང་བའི་ཐོག་ནས་ང་ཚོ་ཤོག་བུ་མིན་ཡང་། བཙན་བྱོལ་དུ་ཡོང་བ་ཚོ་ཉར་ཡོད་ཀྱང་ད་ཆ་དེ་དག་རང་ཡུལ་དུ་ཕྱིར་ལོག་སྟེ་རྒྱལ་ཁབ་གཞན་པ་ཚོས་གནོན་ཤུགས་སྤྲད་དགོས་རེད་ཅེས་གསུངས་གནང་འདུག། བང་ལ་དེ་ཤིའི་སྲིད་བློན་མཆོག་གིས་གསུང་བཤད་གནང་བའི་སྐབས་སུ་རྒྱ་གར་གྱི་སྲིད་བློན་ནརེན་དྲ་མོ་དི་མཆོག་ཀྱང་མཉམ་ཞུགས་གནང་ཡོད་འདུག། སྔ་ལོ་ཕྱི་ཟླ་8པ་ནས་བཟུང་སྟེ་མེན་མར་གྱི་ར་ཁན་མངའ་སྡེའི་རོ་ཧིན་གྱ་ཁ་ཆེའི་གྲངས་ཉུང་མི་རིགས་འབུམ་7ཙམ་བྲོས་བྱོལ་གྱིས་བང་ལ་དེ་ནང་སྐྱབས་བཅོལ་དུ་འབྱོར་ཏེ་ད་ལྟའི་ཆ་ལ་ཡང་གནས་མུས་ཡིན་པ་རེད། དེ་ནས་སུའུ་ཙི་ལན་ཌི་ནང་སྟོད་པའི་སྐྱིད་སྡུག་གིས་མི་ལོ་40འི་རིང་བོད་ཀྱི་རྒྱལ་གཞས་མི་ཉམས་གོང་འཕེལ་དང་རྒྱུན་འཛིན་གནང་བཞིན་ཡོད་པའི་སྐོར་འདི་ག་སུད་སིའི་གསར་འགོད་པ་རིག་དབང་ཚེ་རིང་ཕུན་ཚོགས་ལགས་ནས་བཏང་གནང་བའི་གནས་ཚུལ་དེ་གསན་རོགས་གནང་། སྟོད་ཁུལ་གཞས་དང་ཞབས་བྲོ་མང་པོ་ཡོད་པའི་ཁྲོད་ནས་བླ་ཆེན་མི་ཆེན་ཕེབས་པའི་སྐབས་དང་དེ་མིན་རྟེན་འབྲེལ་མཛད་སྒོའི་སྐབས་ཀྱང་དགོས་མཁོ་ཆེ་བའི་རྒྱལ་གཞས་ཞེས་པའི་ཞབས་བྲོ་འདི་སུད་སི་སྟོད་པའི་སྐྱིད་སྡུག་ནས་མི་ལོ་40འི་རིང་ཉམས་པར་སོར་ཆུད་མི་ཉམས་གོང་འཕེལ་ཡོང་ཐབས་ལ་འབད་བརྩོན་གནང་བ་བཞིན་ད་ཆ་རྒན་པའི་མཇུག་གཞོན་པས་མཐུད་དེ་མི་ཉམས་རྒྱུན་འཛིན་གྱི་རྨང་གཞི་སྲ་བརྟན་བསྐྲུན་ཐུབ་ཡོད་པའི་སྐོར་ལ་སུད་སི་སྟོད་པའི་སྐྱིད་སྡུག་གི་ཚོགས་གཙོ་བློ་བཟང་ལགས་ནས་ཕྱི་ཟླ་5པའི་ཚེས་24ཉིན་སུད་སི་གྲོང་རྡལ་ཝེ་ཏན་སུའི་གི་ཉེ་འདབས་སུ་གུས་པ་གསར་འགོད་པར་དེ་ལྟར་འགྲེལ་བརྗོད་གནང་བྱུང་། ང་ཚོ་སྟོད་ཁུལ་གྱི་རིག་གཞུང་ཟེར་བྱས་རྩ་བའི་ད་ལྟ་མི་ཐོག་རྒན་པ་ཚོའི་ཐོག་ནས་དེ་སྔ་ད་ག་རང་ད་ལྟ་གཙོ་བོ་ཞིག་རྒྱལ་གཞས་ཅིག་ཟེར་གྱི་འདུག། རྒྱལ་གཞས་འདི་ཅིག་ང་ཚོ་བླ་མ་ཆེ་ཁག་དཔོན་པོ་ཆེ་ཁག་ཅིག་གཙོ་བོ་འདུག་ཟེར་སོ་སོའི་ སྟོད་ཞེས་བརྗོད་དུས་མི་ལ་རས་པའི་འཁྲུངས་ཡུལ་གྱི་ཁོངས་སུ་གཏོགས་པ་ཙམ་དུ་མ་ཟད་ས་རྒྱ་ཆེ་ལ་ཡུལ་ལྗོངས་མང་ལ་ཆས་གོས་ཀྱི་རྣམ་གྲངས་མང་ཞིང་གཞས་དང་ཞབས་བྲོ་འཁྲབ་རྩལ་གྱིས་མཚོན་རིག་གཞུང་ཕྱུག་པོ་ཡོད་པའི་ཁྲོད་ནས་རྒྱལ་གཞས་དེ་བཞིན་གནའ་ཉམས་ཐོས་ཤིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བླ་ཆེན་མི་ཆེན་ཕེབས་པའི་སྐབས་སུ་བོད་མི་རིགས་ཀྱི་རྣམ་པ་འབུར་དུ་ཐོན་པའི་སྒོ་ནས་ཕེབས་བསུ་ཞུ་རྒྱུར་མཁོ་བའི་གླུ་གར་གནའ་ཉམས་དོད་པོ་ཞིག་ཡིན་ཙང་སུད་སི་སྟོད་པའི་སྐྱིད་སྡུག་བཙུགས་པ་ནས་བཟུང་མི་ལོ་40འི་རིང་རྒན་པའི་མཇུག་གཞོན་པས་མཐུད་དེ། འཁྲབ་སྟོན་ཕེབས་བསུའི་ལམ་ནས་བླ་མའི་བཀའ་དྲིན་གསབ་ཐུབ་པའི་འབད་བརྩོན་གནང་བཞིན་ཡོད་ཅེས་དང་། བླ་མའི་བཀའ་དྲིན་དྲན་ཡག་དང་དེ་འདྲའི་ཐོག་ནས་གཞས་ཞབས་བྲོའི་ཀྱི་དགའ་བསུའི་སྲི་ཞུ་འབུལ་གཏུག་ཞུ་ཡག་གི་ལུགས་སྲོལ་འདི་ད་ལྟ་ང་ཚོ་སྐྱིད་སྡུག་ལོ་40ཅིག་ད་དུ་འགྲོ་གི་ཡོད་རེད། ང་ཚོ་མི་ཐོག་བཞི་པའི་ཐོག་ནས་ཡང་འདི་རྩ་ཆེ་རྐང་འཛིན་རེ་བྱས་རྗེས་འདུག་བྱས་མུ་མཐུད་ནས། ད་ཆ་སུད་སི་ནང་འཚར་ལོངས་གནང་བཞིན་པའི་གཞོན་སྐྱེས་ཚོས་འགན་ཁག་བླངས་པའི་རྨང་གཞིའི་འོག་ཡར་རྒྱས་ཀྱི་ཕྱོགས་སུ་གོམ་བགྲོད་གནང་བཞིན་ཡོད་ཅེས་གསུངས་པའི་རྗེས་གཞས་དང་ཞབས་བྲོའི་འགན་འཛིན་བཀྲ་ཤིས་ལགས་ནས་འབྱུང་འགྱུར་གྱི་བདག་པོ་བུ་ཕྲུག་ཚོའང་ཆུང་དུས་ནས་གོམས་འདྲིས་ཡོང་ཐབས་ལ་འབད་བརྩོན་གནང་བཞིན་ཡོད་ཅེས་ཁོང་གིས། སྔས་མ་ཡོད་མ་རེད། སྤུ་གུ་རྒན་པ་གཅིག་པུ་མ་ཞིག་ཡོད་མ་རེད། ཨ་ནི་གཞོན་པ་དེ་འདྲ་ཡོད་རེད། བུ་མོ་བསམ་ན་ད་ང་ཚོ་སྤུ་གུ་གི་དེ་འདྲ་ཅིག་བཟོས་རེད། ད་ད་ལན་ང་ཚོ་ཐེངས་མ་དང་པོ་དེ་ཁ་སང་ལོ་གསར་ལ་གཅིག་འཁྲབ་པ་རེད། ད་ད་ལན་ཐེངས་མ་དང་པོ་དེ་ལ་ང་ཚོ། སུད་སི་ལས་བྲེལ་ཆེན་པོ་རེད། དཔེར་ན་རྒན་པ་རྣམས་ཉིན་ལྟར་རང་གི་འཚོ་གོས་ཀྱི་ཐད་ལས་ཀར་ཕེབས་དགོས་ཀྱི་ཡོད། ཕྲུ་གུ་རྣམས་སློབ་གྲྭར་བསྐྱོད་རྒྱུ་སོགས་དུས་ཚོད་ཤིན་ཏུ་དཀོན་པོ་རེད། འོན་ཀྱང་རེས་གཟའ་སྤེན་པ་ཉི་མའི་གུང་གསེང་དང་སྟབས་བསྟུན་གྱིས་ཕྲུ་གུ་ཚོར་གཞས་དང་ཞབས་བྲོ་སློབ་ཁྲིད་བྱེད་པའི་སྐབས་ཕ་མ་ཚོའང་མཉམ་དུ་ཕེབས་དགོས་ཀྱི་ཡོད་ཙང་ཕན་ཚུན་གཞོགས་འདེགས་ཡག་པོ་ཡོང་གི་འདུག་ཅེས་དང་། དེ་བཞིན་སུད་སི་ནང་འཚར་ལོངས་བྱས་རིམ་པས་གཞས་དང་ཞབས་བྲོ་འཁྲབ་སྟོན་གྱི་ནང་མཉམ་ཞུགས་དང་ཆབས་ཅིག་ད་ཆ་ཚོགས་གཞོན་གྱི་ཐུགས་འགན་བཞེས་མཁན་བསྟན་འཛིན་རྣམ་གྲོལ་ལགས་ནས་དགོངས་ཚུལ་གསུངས་དོན་དུ། ཆུང་ཤོས་དེ་ཚོ་ནས་འགོ་བཙུགས་ན་ནི་ཁོང་ཚོ་ང་ནང་བཞིན་དེ་འཚར་ལོངས་བྱས་ཡོད་ར། ང་ཡི་ཆུང་ཆུང་སྐབས་ལ་སྟོད་པ་སྐྱིད་སྡུག་རྟག་པར་འགྲོ་གི་ཡོད། ཨ་མ་ལགས་དང་པཱ་ལགས་དང་ངའི་ཨ་ཅག་ལགས་ཚོ་ཡང་འདུག། ཨ་ནི་དེ་ཕྱིན་ནས་ང་ཡི་ད་ལྟ་ཡི་སྟོད་པ་སྐྱིད་སྡུག་ལ་ཡོད། ཕྲུ་གུ་ཆུང་ཆུང་ནས་ཕ་མས་བོད་མི་མཉམ་འཛོམས་གནང་ཡུལ་ཚོགས་པ་སྐྱིད་སྡུག་གང་རུང་གི་ནང་མཉམ་ཁྲིད་གནང་རྒྱུ་དེ་ཤིན་ཏུ་གལ་འགངས་ཆེན་པོ་འདུག། དཔེར་ན་ལོ་ན་སོན་པའི་སྐབས་སུ་བོད་པའི་རིག་གཞུང་ལ་དམིགས་བསལ་དོ་སྣང་རང་བཞིན་ཡོང་གི་འདུག། འདི་ནི་ངའི་ཉམས་མྱོང་ཡིན། གང་ཡིན་ཟེར་ན་ངོས་བྱིས་པའི་སྐབས་སུ་པཱ་ལགས་ཨ་མ་ལགས་ནས་སྟོད་པའི་སྐྱིད་སྡུག་གི་དབྱར་སྐྱིད་དང་གཞས་དང་ཞབས་བྲོ་སྦྱོང་བརྡར་བྱེད་སར་མཉམ་ཁྲིད་གནང་པའི་བཀའ་དྲིན་གྱིས་ད་ཆ་བོད་པ་འཛོམས་པའི་སྐབས་སུ་གཞས་དང་ཞབས་བྲོ་འཁྲབ་པའི་སྐབས་འཚེར་སྣང་མེད་པ་སོགས་ཕན་ཐོགས་ཆེན་པོ་བྱུང་། དེ་འདྲ་སོང་ཙང་བོད་མི་ཞིག་ཡིན་ཕྱིན་ཆད་ལ་ བྱིས་པ་ཆུང་དུས་ནས་ཕ་མས་བོད་པའི་སྤྱི་ཚོགས་ཀྱི་ནང་མཉམ་འཁྲིད་གནང་རྒྱུ་འདི་གནད་འགག་རེད་ཅེས་འགྲེལ་བརྗོད་གནང་བྱུང་། སུད་སི་ནང་སྐྱིད་སྡུག་མང་པོ་ཡོད་པའི་ཁྲོད་ནས་སྟོད་པའི་སྐྱིད་སྡུག་དེ་སྐྱིད་སྡུག་ཆེ་གྲས་སྒྲིག་ཁོངས་སུ་མི་གྲངས་200་ཙམ་ཡོད་པ་བཙུགས་ཏེ་མི་ལོ་40་འགྲོ་གི་ཡོད་པ། དམིགས་ཡུལ་གཙོ་བོ་བོད་ཀྱི་ཆོས་དང་རིག་གཞུང་ཉམས་པར་སོར་ཆུད་མི་ཉམས་གོང་འཕེལ་ཡོང་ཐབས་ལ་འབད་བརྩོན་གནང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། མཚམས་འདིར་བོད་ནང་གི་བརྒྱུད་ལམ་ཐོག་ཐོན་པའི་གནས་ཚུལ་དང་འབྲེལ་བའི་སྐོར་ཅིག་ཞུ་གི་ཡིན། བོད་ལྗོངས་གཞིས་རྩེ་གྲོང་ཁྱེར་གྱི་ཐུམ་འབུའི་ནད་ཀྱི་རྩད་ཞིབ་ལས་ཀ་མཇུག་སྒྲིལ་ཟིན་པའི་སྐོར་ཞིག་དང་། དེ་མིན་གྱི་གནས་ཚུལ་ཅིག་ཞུ་རྒྱུར། ཕྱི་ལོ་2017་ལོའི་ཟླ་བ་3་པའི་ནང་ཐུམ་འབུའི་ནད་ཕྱོགས་བསྡུས་འགོག་བཅོས་ལས་ཀ་སྤེལ་བ་ཚུན་གཞིས་རྩེ་གྲོང་ཁྱེར་གྱི་ཐུམ་འབུའི་ནད་ཕོག་པ་མི་702,000་རྩད་ཞིབ་ཐུབ་པས་རྩད་ཞིབ་བྱེད་ཚད་99.3%་ལོན་ཡོད། གཤག་བཅོས་བྱས་ན་འགྲིག་པ་ནད་པ་1293་ཡོད་པ་ནས་ད་ལྟའི་མཚམས་བར་གཞིས་རྩེ་གྲོང་ཁྱེར་ཐུམ་ནད་ཕོག་པའི་ནད་པ་779་ལ་གཤག་བཅོས་བྱས་པ་ལས་གཤག་བཅོས་ལེགས་གྲུབ་བྱུང་ཚད་60.2%་ཟིན་ལུགས་བཀོད་འདུག་གནས་ཚུལ་གཞན་ཞིག་ནི། ཉེ་ཆར་པད་མ་རྫོང་ཁོངས་ནས་གནའ་བོའི་བྲག་བརྐོས་རི་མོ་ཚོ་གཅིག་གི་རྗེས་ཤུལ་གསར་རྙེད་བྱུང་བའི་གནའ་བོའི་བྲག་བརྐོས་རི་མོ་འདི་དག་གཅིག་ཏུ་བསྡུས་ཡོད་པ་དང་། ཁྱོན་རི་མོ་100་ལྷག་ཙམ་ཡོད་པ་འདི་དག་གསལ་པོར་མཐོང་ཐུབ་པ་དང་། རི་མོའི་རྣམ་པ་ནི་འབུར་ཀོང་ཚུལ་དུ་ཡོད་པ། ཕལ་ཆེ་བ་ནི་རླུང་ཁ་ཉི་གཏད་ཀྱི་རི་སུལ་དང་བྲག་ལྡེབས། རྡོ་ཐལ་བྲག་རྡོ་བཅས་ཀྱི་ཐོག་ཆགས་ཤིང་། གཙོ་བོ་ནི་གསའ་དང་ཤ་བ། རྟ་རྒོད། སྤྱང་ཀི། ལུག་སོགས་ཡིན་པ་རེད། བྲག་བརྐོས་རི་མོ་འདི་དག་ཐོག་མར་དེ་གའི་རྒན་རབས་པས་རྙེད་པ་དང་། དེ་ནས་ཡུལ་དངོས་སུ་བསྐྱོད་དེ་བརྟག་དཔྱད་དང་ཆེད་ལས་མཁས་པར་བློ་འདྲི་བྱས་རྗེས། པད་མ་རྫོང་གི་བྲག་བརྐོས་རི་མོ་འདི་དག་ལོ་ངོ་1000་ལྷག་གི་ལོ་རྒྱུས་ཡོད་སྐོར་པད་མ་རྫོང་གི་ཡུལ་སྐོར་ཁང་གི་འགན་འཛིན་ཡ་ག་རྡོ་རྗེས་བཤད་ལུགས་བཀོད་འདུག། གསར་འགྱུར་དང་འབྲེལ་བའི་ལས་རིམ་ནང་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་རྒྱལ་ཁབ་ལ་ངན་སྐུལ་བསྐུལ་བའི་ཉེས་མིང་ཐོག་ཏུ་ལོ་5་བཙོན་འཇུག་བྱས་པའི་ཐད། འདི་ཚེས་25་ཉིན་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་ཐུན་མོང་གིས་རྒྱ་ནག་གི་གཞུང་ཚབ་ཏུ་ངོ་རྒོལ་གྱི་ལས་འགུལ་སྤེལ་བའི་སྐོར་སྙན་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་གསན་གནང་གི་རེད། བོད་མིར་རང་ཉིད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་རྒྱུའི་ཐོབ་ཐང་དགོས་པར་རྩོད་ལེན་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་སུ་ཁ་སང་སྤྱི་ཟླ་5་པའི་ཚེས་22་ཉིན་རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་བྱས་པའི་ཉེས་མིང་བཙུགས་ཏེ་ལོ་5་བཙོན་འཇུག་བྱེད་རྒྱུའི་དུས་བཀག་ཁྲིམས་ཐག་བཅད་པ་དེར་འཛམ་གླིང་ཡུལ་གྲུ་ཁག་གང་ས་ནས་སྐྱོན་བརྗོད་གནང་ཡོད་པ་ལྟར། ཁ་སང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་རྒྱ་ནག་གཞུང་གི་ཐག་གཅོད་དེར་ངོ་རྒོལ་གྱི་ལས་འགུལ་གནང་བ་དང་སྦྲགས། བཀྲ་ཤིས་དབང་ཕྱུག་ལགས་མྱུར་དུ་གློད་གྲོལ་དགོས་པའི་འབོད་སྐུལ་ཡང་གནང་ཡོད་པ་རེད། དེ་ཡང་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ངག་དབང་མཐར་ཕྱིན་ལགས་ཀྱིས་ངོ་སྤྲོད་གནང་དོན། ད་ད་རིང་འདི་སྐད་འབོད་དེ་ད་ལྟ་ཛ་དྲག་གི་ཐོག་ནས་ང་ཚོ་སྐད་འབོད་ཞུ་གི་ཡོད་རེད་ལབ། བྱེད་དགོས་རྒྱུ་མཚན་འདི་ཨ་ནི་ཁ་སང་ཕྱི་ཟླ་5་པའི་ཏ་རིག་22་ཉིན་མོ་བཀྲ་ཤིས་དབང་ཕྱུག་ལགས་ལོ་5་རིང་ཨ་ནི་གཅིག་གི་བཙོན་ཁང་དུ་བཅུག་པ་དེ་ལ་ང་ཚོ་ངོ་རྒོལ་གྱི་ཐོག་ནས་ད་རིང་དེ་ལ་སྐད་འབོད་བྱེད་དགོས་རེད་ཅེས་ཞུ་རེད། ཡང་ངག་དབང་མཐར་ཕྱིན་ལགས་ཀྱིས་ད་རེས་ཚོགས་པ་གཉིས་ཀྱིས་གོ་སྒྲིག་ཞུས་པའི་ལས་འགུལ་དེའི་བརྒྱུད་རིམ་ནས་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་མྱུར་དུ་གློད་གྲོལ་ཐུབ་པའི་ཐུགས་རེ་གནང་བཞིན་ཡོད་ཅེས་གསལ་སྟོན་གནང་བྱུང་། ད་ད་རིང་འདི་གཟའ་འཁོར་དཀྱིལ་མ་ལ་འཁེལ་གྱི་ཡོད་པ་སོང་ཙང་མི་དེ་ཞེ་དྲག་མི་འདུག་སྟེ། ཡིན་ནའི་མང་ཉུང་ལ་མ་ལྟོས་པ་ཐོག་ནས་ང་ཚོ་གི་ད་ཅིག་སྐད་འབོད་རེད། ད་ནང་བཞིན་གྱི་དེ་ག་ལ་ད་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞིག་དེ་ཁོང་རྣམ་པ་ཚོ་ལ་ཁྱབ་བསྒྲགས་བྱས་རེད། དེ་གའི་ཚང་མ་ང་ཚོས་མུ་མཐུད་ཞུས་ཏེ་ཞུས་ཏེ། སྤྱིར་བཏང་གི་ད་ད་རིང་འདི་སྐད་འབོད་བྱེད་དགོས་ཡས་དེ་ང་རང་ཚོ་གི་འཐབ་རྩོད་ཀྱི་བརྒྱུད་རིམ་ཅིག་ཡིན་པ་སོང་ཙང་ང་ཚོ་སྐད་འབོད་བྱེད་དགོས་རེད། ཡིན་ནའི་ད་ཅིག་གློད་གྲོལ་གྱི་འབོད་སྐུལ་ཞུ་ཡས་དེ་གའི་ད་ང་ཚོ་མུ་མཐུད་ནས་མཉམ་འབྲེལ་རྒྱལ་ཚོགས་རེད། ད་ནང་བཞིན་འགྲོ་བ་མིའི་ཐོབ་ཐང་ལས་ཁུངས་རེད། ད་ནང་བཞིན་གྱི་ས་གནས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་མང་པོ་ཅིག་ལ་ང་ཚོ་ད་ལྟ་མུ་མཐུད་ནས་སྙན་ཞུ་ཕུལ་ཡས་ཡིན་ཞུ། བཀྲ་ཤིས་དབང་ཕྱུག་ལགས་རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་བྱས་པའི་ཉེས་མིང་བཙུགས་ཏེ་ལོ་5་བཙོན་འཇུག་བྱ་རྒྱུའི་དུས་བཀག་ཁྲིམས་ཐག་བཅད་པ་དེའི་ཐོག་ཡུ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོ་ཨན་ཐོ་ནེའོ་བན་ཛ་རི་མཆོག་དང་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་སྐུ་ཞབས་སྦར་ནཊ་གྷེ་ནེས། དེ་བཞིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་རྒྱ་ནག་ཉམས་ཞིབ་པ་ཇེམ་སི་ཛི་མར་མན་དང་། ཡང་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་དང་། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ཉམས་ཞིབ་འགན་འཛིན་སོ་ཕི་ཡ་རི་ཇི་སན་སོགས་ནས་རྒྱ་ནག་གཞུང་གིས་ད་རེས་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཐོག་བཅད་པའི་ཁྲིམས་ཐག་དེར་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། ཡང་ཁ་སང་ཕྱི་ཚེས་25་ཉིན་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁོང་ལ་བཀལ་བའི་ཁྲིམས་གཅོད་དེ་དྲང་བདེན་མིན་པའི་གནས་ལུགས་ཁྲིམས་ཁང་གོང་ མར་ཞུ་གཏུག་བྱེད་རྒྱུ་ཡིན་པའི་སྐོར་ཁོང་གི་ཁྲིམས་རྩོད་པ་ལིང་ཞའོ་ཅུན་གྱིས་འདི་ག་རླུང་འཕྲིན་ཁང་དུ་གསལ་སྟོན་གནང་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ནི་བོད་མིར་སྐད་ཡིག་སྲུང་སྐྱོབ་ཀྱི་ཐོབ་ཐང་དགོས་པའི་ཐད་ཐུགས་ཁུར་ཆེ་བཞེས་གནང་མཁན་ཞིག་ཡིན་པ་དང་། ཁོང་ནས་རྒྱ་ནག་གི་རྩ་ཁྲིམས་ནང་གསལ་ལྟར་བོད་མིར་རང་གི་སྐད་ཡིག་སྲུང་སྐྱོབ་ཀྱི་ཐོབ་ཐང་དགོས་པའི་སྐོར་གཞུང་ལ་ཞུ་གཏུག་གནང་བ་དང་། ཁོང་ནས་འགན་འཁུར་གནང་བའི་རྩ་དོན་དེ་གལ་གནད་ཀྱི་སྐོར་རྒྱ་ནག་ནང་ཡོད་པའི་ཨ་མི་རི་ཀའི་སྙན་གྲགས་ཆེ་བའི་ནིའུ་ཡོག་དུས་བབ་གསར་འགོད་པར་གླེང་མོལ་གནང་བའི་རྗེས། ཕྱི་ལོ་2016་ལོའི་སྤྱི་ཟླ་དང་པོའི་ཚེས་27་ཉིན་རྒྱ་ནག་གཞུང་གི་ཉེན་རྟོག་པས་བཀྲ་ཤིས་དབང་ཕྱུག་ལགས་འཛིན་བཟུང་བཀག་ཉར་བྱས་པའི་རྗེས། སྤྱི་ཟླ་ལྔ་པའི་ཚེས་22་ཉིན་ཡུས་ཧྲུའུ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཁོང་ལ་རྒྱལ་ཁབ་ཁ་བྲལ་གྱི་ལས་དོན་སྤེལ་བའི་ནག་ཉེས་བཙུགས་ཏེ་ལོ་ལྔའི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ལིའུ་ཞའོ་ཅུན་གྱིས་རྒྱ་ནག་རང་གི་རྩ་ཁྲིམས་ནང་སྐད་ཡིག་སྲུང་སྐྱོབ་ཀྱི་ཐོབ་ཐང་ཡོད་པ་གསལ་གྱི་ཡོད་པ་ལྟར། གནད་དོན་དེར་རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་བྱས་པའི་ཉེས་མིང་བཙུགས་པ་དེ་དྲང་བདེན་གྱི་ཁྲིམས་གཅོད་ཅིག་མིན་པས། ང་ཚོས་བཀྲ་ཤིས་དབང་ཕྱུག་ལགས་ལ་རོགས་རམ་བྱས་ཏེ་ཁྲིམས་ཁང་གོང་མར་ཞུ་གཏུག་བྱེད་རྒྱུ་ཡིན་ལུགས་གསལ་སྟོན་གནང་ཡོད་པ་རེད་ལ། དེའི་ཐད་རྒྱལ་སྤྱིའི་སྤྱི་ཚོགས་ནས་ཀྱང་རྒྱབ་སྐྱོར་ཆེན་པོ་ཡོད་པ་བཅས། ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་དབྱངས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། བདུན་ཕྲག་རྗེས་མའི་དུས་ཚོད་འདིའི་ཐོག་ང་ཚོ་བསྐྱར་དུ་མཇལ་ཡོང་། དེ་ནས་གསར་འགྱུར་དང་འབྲེལ་བའི་ལས་རིམ་གཉིས་པའི་ནང་ཕ་རན་སིའི་གསང་བའི་ལས་ཁུངས་ཀྱི་ལས་བྱེད་པ་གཉིས་རྒྱ་ནག་གི་གསང་ཉུལ་ཡིན་པ་ཤེས་རྟོགས་བྱུང་ཡོད་པའི་སྐོར། འདི་ག་གསར་འགོད་པ་བློ་བཟང་ཡེ་ཤེས་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། ཧྥ་རན་སི་གི་གསང་བའི་ལས་ཁུངས་ཀྱི་ལས་བྱེད་གཉིས་རྒྱ་ནག་གཞུང་གི་སོ་ཉུལ་ཡིན་པ་ར་སྤྲོད་ཀྱི་རྗེས་སུ། ཧྥ་རན་སི་གཞུང་གིས་རྒྱ་ནག་ལ་གསང་གནས་མཁོ་སྤྲོད་བྱེད་མཁན་གྱི་ལས་བྱེད་གཉིས་དང་ཁོང་གཉིས་གཅིག་གི་བཟའ་ཟླ་འཛིན་བཟུང་བྱས་ཡོད་པ་རེད། དོན་རྐྱེན་དེ་ནི་སྔ་ལོ་ཕྱི་ལོ་2017་ལོའི་ལོ་མཇུག་ཕྱི་ཟླ་12་པའི་ནང་ཤེས་རྟོགས་བྱུང་ཡོད་ཀྱང་། བརྒྱུད་ལམ་ཁག་གིས་གནད་དོན་དེའི་སྐོར་ད་ལྟ་གཞི་ནས་གནས་ཚུལ་སྤེལ་འགོ་བཙུགས་པ་ཞིག་ཡིན་པ་རེད། གནད་དོན་དེའི་སྐོར་ངས་ཧྥ་རན་སི་ནང་བཅའ་བཞུགས་ཧྥ་རན་སི་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་བསྟན་རྣམ་ལགས་སུ་ཞལ་པར་ཐོག་བཀའ་འདྲི་ཞུས་པར། ཁོང་གིས་ཞིབ་ཕྲའི་གནས་ཚུལ་དེ་འདྲ་ཞིག་ངོ་སྤྲོད་གནང་གི་ཡོད་པ་རེད། བྱེད་སྟངས་འདི་རེད་ཤག་ད་ཧྥ་རན་སི་ནང་ལོགས་ལ་མི་འདི་ཁོ་རང་ཚོ་ད་ལྟ་གསང་བ་ལས་ཁུངས་ནང་ལོགས་ལ་ཁོ་ཚོ་ཡན་ལག་གཉིས་འདྲ་ཅིག་བརྩི་གི་འདུག་ལ། ལགས་ལགས། གཅིག་གི་ནང་ལོགས་ཀྱི་བདེ་འཇགས་བྱས། ཨ་ནི་གཅིག་ཕྱིའི་གི་བདེ་འཇགས་ལབ་བྱེད་པ། ད་འདི་ནང་ལོགས་ཁོ་རང་ཚོ་ད་ལྟ་མི་འཇུ་ས་དེ་འདིར་བྱས། ད་གཅིག་གསང་བ་ལས་ཁུངས་ཀྱི་ད་ལྟ་ཕྱི་སྲིད་ཀྱི་ད་ལྟ་ལྷན་ཁང་གི་གསང་བ་ལས་ཁུངས་ནང་ལ་རེད་པ། འདི་ནང་ལོགས་ནས་ལས་ཀ་བྱེད་མཁན་གཅིག་སྤྱིར་བཏང་ཁོ་རང་གི་ལས་ཀ་བྱེད་ས་གི་ལས་གནས་དེ་རྒྱ་ནག་རེད་ས། ད་ཅིག་འདི་ནང་ལོགས་ཁོ་ཚོས་ཛ་དྲག་པ་དེ་མི་གཉིས་ཅིག་བརྩི་གི་ཡོད་ཟེར། ཧྥ་རན་སི་གི་བདེ་སྲུང་བློན་ཆེན་ལྕམ་ཧྥ་ལོ་རན་སི་པ་ལེ་ཡིས་བརྒྱུད་ལམ་ཁག་གི་བཅར་འདྲིར་དང་ལེན་གྱིས་གནད་དོན་ངོ་སྤྲོད་ཀྱི་ནང་། ཧྥ་རན་སི་གི་གསང་བའི་ལས་ཁུངས་ཀྱི་ལས་བྱེད་གཉིས་དང་། གཅིག་གི་བཟའ་ཟླ་བཅས་མི་གསུམ་གྱིས་རང་རྒྱལ་ཁབ་ལ་རྒྱབ་གཏོད་ཀྱིས་ཕྱིའི་རྒྱལ་ཁབ་ལ་གསང་གནས་མཁོ་སྤྲོད་བྱས་ཡོད་པ་དང་། དེ་ལས་འཕྲོས་པའི་ནང་དོན་གནས་ཚུལ་མང་པོ་ཞིག་ཞུ་བདེ་པོ་མེད་ལུགས་གསུངས་ཡོད་པ་རེད། གོང་དུ་བསྟན་རྣམ་ལགས་ཀྱིས་ངོ་སྤྲོད་གནང་བ་ལྟར། AFP གསར་འགྱུར་ལས་ཁང་གིས་ཁྲིམས་ཞིབ་མི་སྣ་ཞིག་ལུང་འདྲེན་གྱིས་གནས་ཚུལ་སྤེལ་བའི་ནང་། རྒྱ་ནག་གི་སོ་ཉུལ་གསུམ་གྱི་ཁྲོད་ནས་གཉིས་ལ་རྒྱལ་ཁབ་ཀྱི་རྩ་དོན་ལ་གནོད་པའི་གསང་གནས་དང་། རྒྱལ་ཁབ་ཀྱི་བདེ་འཇགས་དང་འབྲེལ་བའི་གསང་བའི་གནས་ཚུལ་མཁོ་སྤྲོད་བྱས་པའི་ནག་ཉེས་གཏུག་བཤེར་བྱེད་བཞིན་ཡོད་པ་བཀོད་ཡོད་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་བསྟན་རྣམ་ལགས་ཀྱིས། རྒྱ་ནག་གིས་ཧྥ་རན་སི་ནང་འཕྲུལ་ལས་བཟོ་སྐྲུན་སོགས་པའི་རིན་ཐང་ཆེ་བའི་གསང་བའི་གནས་ཚུལ་རྐུ་འཁྱེར་བྱེད་ཀྱི་ཡོད་པའི་ཐད་ལ། དེ་སྔ་ཡང་གནས་ཚུལ་ཆེན་པོ་ཁག་གཉིས་ཙམ་ཐོན་ཡོད་པ་ངོ་སྤྲོད་གནང་གི་ཡོད་པ་རེད། ལོ་གཉིས་གསུམ་སྔོན་ལ་ཡང་ཧྥ་རན་སི་ནང་ལོགས་ད་དེ་རྒྱ་མི་གཞུང་ཚབ་ཡོད་རེད། རྒྱ་མི་གཞུང་ཚབ་ཀྱི་ཨ་ནི་ཅིག་གི་ག་ལབ་ད་འཛིན་སྐྱོང་གི་བར་ལ་ཨ་ནི་ཅིག་གི་པེ་རིས་ནས་ཏོག་ཙམ་ཐག་རིང་པོ་ཡོད་པ་བྱས་ར། པེ་རིས་རྒྱལ་ས་རང་ལ་མེད་པ་བྱས་ར། རྒྱལ་ས་གི་མཐའ་ལ་ཨ་ནི་ཅིག་ས་ཆ་དེ་འདྲ་ཉོས་ཡོད་པ་བྱས་ར། ས་ཆ་དང་ཁང་པ་ཆ་ཚང་གི་ཁང་གླ་ནི་ཚང་མ་རྒྱ་མི་གཞུང་ཚབ་ཀྱིས་སྤྲད་ཀྱི་ཡོད་པ་བྱས། དེ་ནས་འདི་ནང་ལོགས་ལ་ཡང་ཁོང་ཚོས་ད་ལྟ་ཅིག་སེ་ཊ་ལའིཊ་གི་བརྒྱུད་ཅིག་ད་ལྟ་གནས་ཚུལ་ད་ལྟ་རྒྱ་ནག་བར་དུ་བཏང་ཐུབ་ཡས་ད་ཅིག་ཡོད་ར། གསང་བ་ཡི་ཐོག་ནས་འདི་འདྲའི་ཡང་འཕྲུལ་ཆས་མང་པོ་ཞིག་ཁོང་ཚོས་མཐོང་འདུག་བ། འདི་གའི་རྙོག་དྲ་མང་པོ་ཞིག་བྱུང་རེད། ལགས་ལགས། ད་ཧྥ་རན་སི་ནང་ལོགས་ད་འདི་ངའི་འདུག་ལྟ་དུས་བར་ད་ང་རང་གི་ཧ་གོ་བ་ཅིག་རྙོག་དྲ་གསུམ་པ་འདྲ་བོ་ཆེན་པོ་འདི་འདྲས་ད་ལྟ་ད་ཅིག་གསང་བ་ཡི་གི་ལས་ཁུངས་ཀྱི་བརྒྱུད་ཅིག་ད་ལྟ་དཀའ་ངལ་བྱུང་། ཡང་ཅིག་གི་འདི་སྔོན་ལ་ཡང་ཅིག་གནས་ཚུལ་བྱུང་ཡ་ཅིག་ད་ལྟ་མ་གི་ཧྥ་རན་སི་གི་ལྷོ་ཕྱོགས་ལ་ད་ཁྱེད་རང་ཚོ་མང་པོ་ཞིག་མཁྱེན་གྱི་ཡོད་ཀྱི་རེད། ཏུ་ལུ་སི་ལབ་ས་ཅིག་ལ་ད་ད་ལྟ་ཡུ་རོབ་ཀྱི་ད་ལྟ་ཨེར་བྷས་ལབ་ར། གནམ་གྲུ་གི་བཟོ་གྲྭ་ཆེ་ཤོས་ཅིག་ཡོད་རེད་པ། ད་ཡུ་རོབ་ཁོ་རང་འདི་ནང་ལོགས་ལ་ཡང་ཅིག་སྔོན་མ་ད་ལྟ་བརྒྱ་ཆ་མང་པོ་ཅིག་གི་རྒྱ་མི་གི་ཚོང་པ་ཅིག་གིས་བརྒྱ་ཆ་ཕོན་ཆེན་པོ་ཞེ་པོ་ཅིག་ཁོ་རང་ཉོས། ཡང་རྗེས་ལ་ཚེས་15་འགྲོ་དུས་ག་ལ་མི་དོ་བདག་སུ་ཡིན་མིན་ཡང་ཅིག་སྟོན་ཡ་མེད་པ་བྱས། ཡང་ཁོ་རང་གི་ད་ལྟ་ཅིག་གི་ད་ལྟ་ང་ཚོ་འདི་ལབ་ཀྱི་ར། ཚོང་ཁང་ཡིན་ནའི་རེད། ལས་ཁུངས་རྫུན་མ་དེ་འདྲ་མང་པོ་ཅིག་གི་རྒྱབ་ལོགས་ནས་ནི་ཅིག་ད་ལྟ་ཅིག་ཚོང་འབྲེལ་བྱེད་ཀྱི་འདུག་ལགས་རེད། འདི་འདྲའི་རྙོག་དྲ་ཅིག་བྱུང་རེད། ཧྥ་རན་སི་གི་གསང་བའི་ལས་བྱེད་གཉིས་རྒྱ་ནག་གི་སོ་ཉུལ་ཐོན་པའི་གནས་ཚུལ་དེས། འདི་ལོའི་འགོ་སྟོད་ཨ་མི་རི་ཀའི་དབུས་གསང་བའི་ལས་ཁུངས་ཀྱི་ལས་བྱེད་བགྲེས་ཡོལ་ཞིག་ རྒྱ་མིའི་སོ་ཉུལ་ཡིན་པ་ཤེས་རྟོགས་རྗེས་སུ་འཛིན་བཟུང་བྱས་པའི་གནད་དོན་དང་། གཞན་ཡང་རྒྱ་ནག་གིས་ཨོ་སི་ཀྲོ་ལི་ཡ་ནང་སོ་ཉུལ་ལས་དོན་ཤུགས་ཆེ་བྱེད་བཞིན་པའི་གནས་ཚུལ་རིམ་པ་ཞིག་བྱུང་བའི་དོན་རྐྱེན་གྱི་རྗེས་སུ་ད་ཆ་ཧྥ་རན་སི་ནང་གནས་ཚུལ་དེ་བྱུང་ཡོད་པ་རེད། ཧྥ་རན་སི་ནང་གི་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་བསྟན་རྣམ་ལགས་ཀྱིས་རྒྱ་ནག་གིས་ཧྥ་རན་སི་ནང་གི་བྱེད་བབ་མང་པོ་ཞིག་ལ་ད་ཆ་གཞུང་མང་གཉིས་ཀ་བློ་མི་བདེ་བ་གང་ཆེ་བཟོ་བཞིན་པ་དང་། རྒྱ་ནག་གི་བྱེད་བབ་དེ་ནི་ཧྥ་རན་སི་ཙམ་མིན་པར་ཡུ་རོབ་མངའ་ཁུལ་རྒྱལ་ཁབ་མང་པོའི་ནང་བློ་འཚབ་བྱ་དགོས་པ་ཞིག་བཟོ་བཞིན་ཡོད་པ་གསུང་གི་ཡོད་པ་རེད། ད་དེ་ཡིན་དུས་ད་དེང་སང་ཧྥ་རན་སི་ནང་ལོགས་ལ་རྒྱ་མི་གི་སྤྱིར་བཏང་ཚོང་གི་ཐོག་ནས་རྙོག་དྲ་མང་པོ་ཞིག་ཡོད་པ་ཅིག་ད་དེ་ཧྥ་རན་སི་ནང་ལོགས་ལ་ད་ཅིག་ཧྥ་རན་སི་གི་རྒུན་ཆང་བཟོ་ཡས་ཀྱི་ཅིག་ས་ཆ་མང་པོ་ཅིག་རྒྱ་མི་གིས་ཉོས་འགྲོ་གི་ཡོད་རེད། དེ་ནས་ཧྥ་རན་སི་ནང་ལོགས་ཀྱི་ད་ལྟ་ད་ཅིག་ལོ་མང་པོ་འགྲོ་བའི་ད་ལྟ་ཤིང་ནགས་རྙིང་པ་དེ་འདྲ་ནས་ཤིང་ཉོ་མཁན་ཞིག་ཡོད་རེད་བ། དེ་འདྲའི་ཕོན་ཆེན་པོ་མང་པོ་ཅིག་རྒྱ་ནག་ལ་ཞེ་པོ་འགྲོ་གི་འདུག་བ། འདི་ཡིན་དུས་ག་ལ་ཧྥ་རན་སི་ནང་ལོགས་ལ་ད་ཅིག་ཤིང་དཀོན་པོ་ཆགས་ཡ་ད་ཅིག་རྙོག་དྲ་ཅིག་ཞུ་བ་བྱས། ད་ད་ལྟ་འདི་ད་བེད་ཁོ་ར་གསང་བ་ལས་ཁུངས་ཀྱི་བརྒྱུད་ནས་རང་རེད་འདུག་བ། ད་འདི་ཡང་ད་དུང་ཅིག་གི་ཉེན་ཁ་ཆེ་ཡ་ཅིག་མེད་ན་བསམ་གི་འདུག་ད་ད་ལྟ་ཧྥ་རན་སི་ནང་ཚོ་ཧ་གོ་བ་རེད་དེ། ད་སྤྱིར་བཏང་གི་ཅིག་ཧྥ་རན་སི་གཅིག་པོ་ཞིག་མ་རེད། ཡུ་རོབ་ནང་ལོགས་ལ་རྒྱ་མི་གི་སྲིད་ཇུས་ར་ཅིག་ད་དེ་འདྲ་ར་བཟོས་འདུག་བ། ད་སྤྱིར་བཏང་ཉོ་ཐུབ་ས་ལ་ཉོས་ར་འགྲོ་སོང་བཏང་བྱས། ཨ་ནི་ཉོ་མ་ཐུབ་ས་ལ་ནི་བརྐུས་ལ་ཅིག་ད་ངས་འདུག་དེ་འདྲ་ཞིག་མེད་ན་བསམ་གི་འདུག་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པར་ཁ་སང་རྒྱུན་ལྡན་གྱི་གསར་འགོད་ལྷན་ཚོགས་ཐོག་གནས་ཚུལ་དེའི་སྐོར་དྲི་བ་གནང་མཁན་བྱུང་བའི་ལན་དུ་ཁོང་གིས་གནས་ཚུལ་ཤེས་རྟོགས་གང་ཡང་མེད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། གསན་མཁན་རྣམ་པ་ཚོ། དེ་དང་ཆབས་ཅིག་ད་གསར་འགྱུར་དང་འབྲེལ་བའི་གནས་ཚུལ་དེ་སྙན་སྒྲོན་ཞུས་ཟིན་པ་ཡིན། གནས་ཚུལ་དེའི་ཕྱོགས་སྒྲིག་སྙན་སྒྲོན་ཞུ་མཁན་ང་བློ་བཟང་ཡེ་ཤེས་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཇུག་ཏུ་བདུན་རེའི་བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་དབྱངས་སྒྲོན་ལགས་དང་དོན་གྲུབ་རྣམ་རྒྱལ་ལགས་གཉིས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བདུན་རེའི་བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན་དབྱངས་སྒྲོན་ལགས་དང་ཕྲན་དོན་གྲུབ་རྣམ་རྒྱལ་ཡིན། ད་བདུན་ཕྲག་འདི་ནང་གནས་ཚུལ་ཐོག་མར་ངོ་སྤྲོད་ཞུ་ཡས་འདི་རྒྱ་ནག་གཞུང་གིས་བདུན་ཕྲག་འདི་ནང་བོད་ནང་སྐད་ཡིག་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ལ་ལོ་ལྔའི་ཁྲིམས་ཐག་བཅད་པའི་གནས་ཚུལ་བྱུང་ཡོད་རེད། གནས་ཚུལ་དེ་ཡང་ད་བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་2016ལོའི་སྤྱི་ཟླ་དང་པོའི་ཚེས་27ཉིན་ཡུལ་ཤུལ་ཉེན་རྟོག་པས་འཛིན་བཟུང་བཀག་ཉར་བྱས་རྗེས་ད་བར་ལོ་ངོ་གཉིས་ལྷག་སོང་བའི་རྗེས་ལ་ཉེ་ལམ་སྤྱི་ཟླ་ལྔ་པའི་ཚེས་22ཉིན་མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་མི་དམངས་འབྲིང་རིམ་ཁྲིམས་ཁང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་བརྒྱུད་སྐུལ་བྱས་པའི་ཉེས་མིང་འོག་ལོ་ལྔའི་ཁྲིམས་ཐག་བཅད་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ལིའང་ཤུང་ཀྲུང་ལགས་ཀྱིས་ཁྲིམས་བཤེར་སྐབས་བཀྲ་ཤིས་དབང་ཕྱུག་ལགས་ལ་གཡོགས་པའི་ནག་ཉེས་གཙོ་བོ་ནི་2015ལོར་ཨ་རིའི་ནིའུ་ཡོག་དུས་བབ་ཀྱི་བརྙན་འཕྲིན་ལས་རིམ་ཐོག་བོད་ཀྱི་སྐད་ཡིག་ཉམས་ཉེས་ཀྱི་གནས་སྟངས་དང་རྒྱ་ནག་གཞུང་ནས་བོད་མིར་དེ་ལྟར་སྲུང་སྐྱོབ་བྱ་རྒྱུའི་ཐོབ་ཐང་སྤྲོད་དགོས་པའི་འབོད་སྐུལ་གྱི་གནད་དོན་ལ་ཐུག་གི་ཡོད་པ་གསུངས་འདུག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ཐོབ་ཐང་ནི་རྒྱ་ནག་གི་བཅའ་ཁྲིམས་ནང་གསལ་བའི་ཐོབ་ཐང་ལྟར་ལས་འགུལ་སྤེལ་བ་ཞིག་ལས་བོད་རང་བཙན་ལ་སོགས་པའི་ཆབ་སྲིད་ཀྱི་ལས་འགུལ་གང་ཡང་མིན་པའི་སྐོར་དེ་སྔོན་སྤྱི་ཟླ་བཞི་པའི་ནང་ཡུལ་ཤུལ་འབྲིང་རིམ་ཁྲིམས་ཁང་གི་ཁྲིམས་བཤེར་སྐབས་གསལ་སྟོན་གནང་ཡོད་པ་རེད། ཨ་རིའི་ནིའུ་ཡོག་དུས་དེབ་ཀྱི་གསར་འགོད་པ་ཀྲིས་བྷག་ལེ་ཞུ་བས་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་བརྒྱུད་གནས་ཚུལ་མཁྱེན་རྟོགས་བྱུང་གསལ་ལྟར་ན། བཀྲ་ཤིས་དབང་ཕྱུག་ལགས་ནས་ཁྲིམས་ཐག་ལ་ཞུ་གཏུག་གནང་རྒྱུ་ཡིན་འདུག་ལ། དེ་བཞིན་བཀྲ་ཤིས་དབང་ཕྱུག་ལགས་ཀྱི་ལོ་ལྔའི་བཙོན་དུས་ཀྱི་དུས་ཡུན་དེ་དེ་སྔ་ཁོང་ཐོག་མར་འཛིན་བཟུང་བཙོན་འཇུག་བྱས་པ་ནས་བརྩིས་ཏེ་2021ལོར་གློད་གྲོལ་ཡོང་སྲིད་པ་གསུངས་འདུག་རྒྱ་ནག་གཞུང་ནས་བཀྲ་ཤིས་དབང་ཕྱུག་ལགས་ལ་མ་ཉེས་ཁ་གཡོག་ཐོག་ནས་ལོ་ལྔའི་ཁྲིམས་ཐག་བཅད་པའི་གནས་ཚུལ་ཐོན་པའི་རྗེས་ལ། རྒྱལ་སྤྱིའི་ཡུལ་གྲུ་གང་སར་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་སོགས་ཀྱིས་རྒྱ་ནག་གཞུང་གི་ཐག་གཅོད་ལ་སྐྱོན་བརྗོད་དྲག་པོ་བྱུང་བཞིན་ཡོད་པ་རེད། དེའི་ཐོག་ནས་ཐོག་མར་སྙན་སྒྲོན་ཞུ་ཡས་དེ་ཡུ་རོབ་གྲོས་ཚོགས་ནས་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་ཐག་བཅད་པའི་སྐོར་ལ་ཡང་སྤྱི་བསྒྲགས་ཤིག་སྤེལ་གནང་འདུག་དབྱངས་སྒྲོན་ལགས། ལགས་སོ། རྣམ་རྒྱལ་ལགས། འདི་ད་ག་རེད། བྱས་ཙང་འདི་ཡུ་རོབ་མཐུན་ཚོགས་ཀྱི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོ་མཆོག་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་གདུག་རྩུབ་ཆེ་བའི་ཉེས་ཆད་བཏང་བ་དེ་ལ་ཐུགས་འཚབ་ཡོད་པའི་སྐོར་གསུངས་པ་མ་ཟད། ཁོང་འཕྲལ་དུ་གློད་གྲོལ་དགོས་པའི་དགོས་འདུན་ཅིག་བཏོན་གནང་བཞག་འདི་ད་ཡུ་རོབ་མཐུན་ཚོགས་ཀྱི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོ་ཨན་ཐི་ནོ་བན་ཛ་རི་མཆོག་གིས་ཁ་སང་བསྒྲགས་གཏམ་ཞིག་སྤེལ་གནང་ཡོད་པ་དེའི་ནང་ལ་ཡུས་ཧྲུའུ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་བཀྲ་ཤིས་དབང་ཕྱུག་ལགས་ནས་ད་ཁ་བྲལ་ངན་སྐུལ་བྱས་པའི་ཉེས་མིང་འོག་ལ་ལོ་ལྔའི་རིང་བཙོན་འཇུག་ཁྲིམས་ཐག་བཅད་པ་དེ་ལ་ཁོང་ཐུགས་ཕམ་ཧ་ཅང་ཆེན་པོ་བྱུང་བ་དང་། བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་སྐད་ཡིག་དང་བོད་ཀྱི་རིག་གཞུང་ཐོབ་ཐང་སྲུང་སྐྱོབ་ཆེད་ཨ་ནི་ལས་དོན་གནང་བ་ཁག་ཨ་རིའི་The New York Times ཞེས་པའི་ཚགས་པར་གྱི་དངོས་བྱུང་གློག་བརྙན་བརྒྱུད་འགྲེམས་སྤེལ་བྱས་པ་དེ་ནི་ཁྲིམས་མཐུན་ཡིན་པའི་སྐོར་གསུངས་འདུག་ད་དུང་ཁོང་གིས་ཨ་ནི་ཞི་བའི་སྒོ་ནས་ས་གནས་བོད་མིའི་སློབ་གྲྭ་ཁག་གི་ནང་ལ་བོད་ཀྱི་སྐད་ཡིག་དར་སྤེལ་གཏང་རྒྱུའི་ལས་དོན་འདི་རྒྱ་ནག་གི་རྩ་ཁྲིམས་དང་ཁྲིམས་ཀྱི་ལམ་ལུགས་ཀྱིས་འགན་ལེན་བྱེད་པའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཞིག་ཡིན་དུས། ད་དྲང་བདེན་མིན་པའི་སྒོ་ནས་བཀྲ་ཤིས་དབང་ཕྱུག་ལགས་ལོ་གཉིས་རིང་བཀག་ཉར་འོག་ལ་བཞག་པར་བློ་འགྱོད་ཆེན་པོ་ཡོད། ད་ལྟ་ཁོང་གི་ཁྲིམས་རྩོད་པས་ཡང་བསྐྱར་ཞུ་གཏུག་གནང་འཆར་ལ་རྒྱ་ནག་གཞུང་གི་དཔོན་རིགས་ཚོས་བསམ་ཤེས་ནན་པོ་དང་ཁྲིམས་ཞིབ་དྲང་པོ་དང་ཕྱི་གསལ་ནང་གསལ་གནང་དགོས་པའི་སྐུལ་མ་ཡང་གནང་ཡོད་རེད་ལ། འདི་ལོའི་སྤྱི་ཟླ་དང་པོའི་ནང་ ནང་ལ་ཡུ་རོབ་མཐུན་ཚོགས་ཀྱི་གྲོས་ཚོགས་ཀྱིས་ཨ་ནི་བཀྲ་ཤིས་དབང་ཕྱུག་ལགས་ཨ་ནི་གློད་གྲོལ་དགོས་པ་དང་ཁོང་ལ་ནག་ཉེས་བཙུགས་པ་ཡོངས་རྫོགས་ཕྱིར་འཐེན་བྱེད་དགོས་པའི་གྲོས་ཆོད་བཞག་གནང་པ་དེ་དག་ལ་ཐུགས་སྣང་གནང་དགོས་པའི་འབོད་སྐུལ་ཞུས་གནང་བཞག་ལགས། དེ་བཞིན་ཡང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་སྐོར་འབོད་སྐུལ་གནང་བཞག་དེ་ཡང་ད་རེས་སྤྱི་ཟླ་5་པའི་ཚེས་22་ཉིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་བསྒྲགས་གཏམ་ཞིག་སྤེལ་བའི་ནང་ལ་བོད་ཀྱི་སྐད་ཡིག་ཤེས་ཡོན་གྱི་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་གིས་བསམ་ཚུལ་སྤེལ་བའི་གཞི་རིམ་གྱི་རང་དབང་ལོངས་སུ་སྤྱད་དེ། རྒྱ་ནག་གཞུང་ལ་བོད་ཀྱི་ས་ཁུལ་ཁག་ནང་བོད་ཀྱི་སྐད་ཡིག་སློབ་གསོའི་མཐུན་རྐྱེན་གོང་མཐོར་གཏོང་རྒྱུར་དོ་སྣང་ཆེ་ཙམ་ཡོང་ཐབས་བྱས་པ་དེར། རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་གྱི་ནག་ཉེས་བཙུགས་ཏེ་ཉེས་ཆད་བཏང་བར་བློ་ཕམ་ཧ་ཅང་ཆེན་པོ་བྱུང་བ་བཀོད་འདུག་ལ། ད་དུང་བསྒྲགས་གཏམ་དེའི་ནང་ཨ་རི་གཞུང་གིས་རྒྱ་ནག་གི་དབུ་ཁྲིད་ཚོར་བཀྲ་ཤིས་དབང་ཕྱུག་ལགས་འཕྲལ་དུ་གློད་གྲོལ་དགོས་རྒྱུ་དང་། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་དང་བོད་མིའི་ངོ་བོ་སྲུང་སྐྱོབ་དགོས་པར་ཛ་དྲག་གི་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་གནང་འདུག་དེ་བཞིན་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་ཆད་བཅད་པའི་གནད་དོན་འདིའི་ཐོག་ལ། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་རེད། འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པ་རེད། དེ་བཞིན་ཁེ་ན་ཌའི་གྲོས་ཚོགས་ཀྱི་འཐུས་མི་སོགས་ཕྱོགས་གང་ས་ནས་རྒྱ་ནག་གཞུང་ལ་ཁོང་གློད་གྲོལ་གཏོང་དགོས་པའི་འབོད་སྐུལ་དང་ཐག་གཅོད་དག་ལ་སྐྱོན་བརྗོད་མུ་མཐུད་བྱས་པའི་གནས་ཚུལ་འདུག་པ་ཡང་འདུག་ལ། ལགས་སོ། རྣམ་རྒྱལ་ལགས། ད་དེའི་ད་ལྟ་གོང་ཞུས་པ་ནང་བཞིན་རེད། ཡུ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོ་ཨན་ཏོ་ནི་ཕན་ཛ་རི་མཆོག་གིས་བསྒྲགས་གཏམ་འདི་སྤེལ་གནང་བའི་ནང་ལ་ཨ་ནི་དེ་འདྲའི་ཉེས་ཆད་བཀལ་བ་དེ་ལ་ཐུགས་འཚབ་ཡོད་སྐོར་གསུངས་པ་དང་། ཡང་ཁོང་གི་ལས་ཁུངས་ཀྱི་འགན་འཁུར་བ་ཧྥ་རན་སིས་ཀོ་ཇོར་ཇི་ཡ་ལགས་ཀྱིས་ཨ་ནི་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་བའི་ནང་ལ། Mr. Tashi Wangchuk undertook fully ཁོང་གིས་གསུང་ཡ་ཅིག་བཀྲ་ཤིས་དབང་ཕྱུག་ལགས་ཀྱི་འཐབ་རྩོད་དེ་ནི་རྒྱ་ནག་གི་རྩ་ཁྲིམས་དང་ཁྲིམས་ལུགས་ཀྱི་ནང་དུ་བཀོད་པའི་ཨ་ནི་གཞི་རིམ་འགྲོ་བ་མིའི་ཐོབ་ཐང་གི་ཆ་རྐྱེན་ཞིག་རེད་ཅེས་དང་། ཡུ་རོབ་གྲོས་ཚོགས་ཀྱི་འཐུས་མིའི་ངོས་ནས་རྒྱ་ནག་གི་དཔོན་རིགས་ཚོ་ལ་གཞི་རིམ་གྱི་ལྟ་གྲུབ་ལ་བརྩིས་ནས་ཨ་ནི་ཁྲིམས་གཏུག་དེ་འདྲས་ཨ་ནི་དྲང་བདེན་དང་ཕྱི་གསལ་ནང་གསལ་དོན་སྙིང་ལྡན་པ་ཞིག་ཡོང་བར་ཞུ་གཏུག་རིམ་པའི་སྐབས་ལ་བསམ་ཤེས་བྱ་དགོས་པའི་འབོད་སྐུལ་གནང་བཞག་སྤྱིར་བཏང་ཡུ་རོབ་གྲོས་ཚོགས་ངོས་ནས་འདི་ལོ་ཕྱི་ཟླ་དང་པོའི་ཚེས་18་ཉིན་ལ་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་དགོས་པའི་འབོད་སྐུལ་གྱི་གྲོས་ཆོད་ཞིག་ཀྱང་གཏན་འབེབས་གནང་ཡོད་རེད། དེ་དང་ཕྱོགས་མཚུངས་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་དྲིལ་ལས་དོན་ཚོགས་ཆུང་གི་ཚོགས་མི་སྐུ་ཞབས་གྷ་ནཊ་གྷེ་ནེས་ལགས་ཀྱིས་ཨ་ནི་བོད་ཀྱི་སྐད་ཡིག་དེ་ནི་ད་ཉེན་ཁའི་འོག་གནས་ཡོད་པ་ཤེས་རྟོགས་ཡོད་པ་རེད་ཅེས་དང་། ཨ་ནི་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་བཙོན་འཇུག་གི་ཁྲིམས་ཐག་བཅད་པ་དེ་ལ་ངོ་རྒོལ་ཡོད་པ་གསུངས་པ་དང་སྦྲགས། ཉེ་ཆར་ཁེ་ན་ཌའི་གྲོས་ཚོགས་ཀྱི་ནང་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་མི་ཚོས་རྒྱ་སྐད་ལས་བོད་སྐད་མ་བརྒྱབ་པ་དེ་ཨ་ནི་བོད་སྐད་ཀྱི་ནུས་པ་ཆུང་རུ་གཏོང་རྒྱུའི་སྲིད་བྱུས་ཤིག་ཡིན་པའི་མངོན་རྟགས་ཤིག་རེད་ཅེས་གསུངས་བཞག་དེ་ནང་བཞིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཨ་ནི་རྒྱ་ནག་ཉམས་ཞིབ་པ་ཇེམ་སི་ཛེ་མར་མན་ལགས་ཀྱིས་ཨ་ནི་འདི་ག་རླུང་འཕྲིན་ཁང་ལ་ཞལ་པར་ཐོག་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་ཆད་ཐད་ལ་བློ་ཕམ་ཡོད་པའི་སྐོར་གསུངས་པ་དང་འབྲེལ། ཨ་ནི་རྒྱལ་སྤྱིའི་ཁྲིམས་ལུགས་ལྟར་ནག་ཉེས་ར་སྤྲོད་མ་བྱུང་བར་དུ་གློད་གྲོལ་དགོས་ཅེས་དེ་འདྲས་གསུངས་བཞག He should be released unless he is charged with a bad language, which is what he has done, is not a crime. ཡང་གནད་དོན་འདིའི་ཐད་ལ་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་གསུངས་པ་ཡིན་ན། ལོ་5་མ་དགོས་པར་ཟླ་བ་5་ཡིན་ཡང་ཁྲིམས་ཐག་དེ་འདྲས་ཅིག་བཅད་དགོས་ཡ་མ་རེད་ཅེས་དེ་འདྲས་ཅིག་གསུངས་བཞག་ཡང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་ཆགས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ཉམས་ཞིབ་འགན་འཛིན་སོ་ཧྥི་ཡ་རི་ཆར་སན་གྱིས་ཨ་ནི་རྒྱ་ནག་ཁྲིམས་ཁང་གི་ཐག་གཅོད་འདི་ནི་ད་ཅིག་ཧོན་འཐོར་ཡག་གི་གནས་ཚུལ་ཞིག་ཡིན་པ་གསུངས་པ་དང་། ཁོང་གིས་བཀྲ་ཤིས་དབང་ཕྱུག་ལགས་ཀྱི་ལས་དོན་དེ་ད་དངོས་འབྲེལ་བྱས་ན་རྒྱ་ནག་གཞུང་ལ་སྐུལ་སློང་སྤེལ་བ་དང་ཨ་ནི་བློ་སྟོབས་སྐྲུན་གཞི་ཞིག་ཆགས་ཀྱི་ཡོད་རེད། ཡིན་ནའི་ཐག་གཅོད་འདི་ནི་ད་གྲངས་ཉུང་མི་རིགས་ཀྱི་རང་དབང་སྲུང་སྐྱོབ་བྱེད་རྒྱུ་ལས་ལྡོག་པ་ཞིག་ཡིན་པ་རེད་ཅེས་འགྲེལ་བརྗོད་གནང་བཞག་ད་ནང་བཞིན་ཡང་པེན་རྩོམ་པ་པོའི་སྨྱུ་གུའི་མཐུན་ཚོགས་ཀྱི་སྨྲ་བརྗོད་རང་དབང་ལས་འཆར་དོ་དམ་པ་ཇིམ་སི་ཊེ་གར་ལགས་ཀྱིས་གསུངས་ན། We think that Tashi Wangchuk should have never have spent a single day in detention, given that. ཁོང་གིས་གསུངས་ན་ད་བཀྲ་ཤིས་དབང་ཕྱུག་ལགས་སུ་ཉིན་གཅིག་ཡིན་པ་ཡིན་ནའི་བཀག་སྐྱིལ་བྱེད་རྒྱུ་ཡོད་མ་རེད་ཅེས་དང་། ད་རེས་ཀྱི་ཁྲིམས་ཐག་དེ་ནི་དྲང་བདེན་མ་ཡིན་པའི་སྡོམ་ཚིག་ཞིག་ཆགས་ཡོད་པ་རེད་ཅེས་གསུངས་བཞག་ཁོང་གིས་ད་དུང་རྒྱ་ནག་གི་ལངས་ཕྱོགས་འདི་ད་རྒྱ་ནག་གི་རྩ་ཁྲིམས་དང་རྒྱལ་སྤྱིའི་ཁྲིམས་ལུགས་གང་གི་ཆ་ནས་འགལ་བ་ཞིག་ཆགས་ཀྱི་ཡོད་དུས་བཀྲ་ཤིས་དབང་ཕྱུག་ལགས་འཕྲལ་དུ་གློད་གྲོལ་དགོས་ཀྱི་རེད་ཅེས་འབོད་སྐུལ་གནང་བཞག་རྩ་བའི་བཀྲ་ཤིས་དབང་ཕྱུག་ལགས་ཕྱི་ལོ་2016་ལོའི་ཟླ་བ་དང་པོའི་ནང་ནིའུ་ཡོག་དུས་བབ་གསར་ཁང་ལ་བོད་ནང་གི་སྐད་ཡིག་ཤེས་ཡོན་ལམ་ལུགས་བཅས་སོགས་ཀྱི་ཐད་ལ་ད་བཀའ་མོལ་གནང་བ་ལ་བརྟེན་ནས་རྒྱལ་ཁབ་ཁ་བྲལ་ཟེར་བའི་ད་ཉེས་མིང་འོག་ལ་འཛིན་བཟུང་གིས་ལོ་2་ལྷག་ཙམ་གྱི་དོ་དམ་འོག་བཞག་པ་དང་། ཁ་སང་སྤྱི་ཟླ་5་པའི་ཚེས་22་ཉིན་ལ་ཡུལ་ཤུལ་མི་དམངས་འབྲིང་རིམ་ཁྲིམས་ཁང་ཟེར་བས་ཁོང་ལ་ལོ་5་བཙོན་འཇུག་གི་ཁྲིམས་ཐག་བཅད་པ་དེ་འདྲའི་གནས་ཚུལ་ཞིག་འདུག་ལགས། གནད་དོན་དེ་གའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སེམས་འཚབ་ཆེན་པོ་གནང་པ་དང་སྦྲགས། རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་འོག་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་ལོ་5འི་བཙོན་འཇུག་ཁྲིམས་ཐག་བཅད་པའི་ཉིན་མོ་འདི་ནི་ཁྲིམས་ལུགས་དབང་འཛིན་ལ་བརྩི་བཀུར་དང་ཡིད་ཆེས་ཞུ་མཁན་རྣམས་ལ་ཧ་ཅང་བློ་ཕམ་གྱི་ཉིན་མོ་ཞིག་ཆགས་ཡོད་པ་དང་། རྒྱ་ནག་གཞུང་གིས་ཁོང་ལ་མ་ཉེས་ཁ་གཡོག་བྱས་པ་འདི་ནི་ དྲང་བདེན་ལ་རྩིས་མེད་རྡོག་རོལ་བཏང་བ་ཞིག་དང་བོད་མི་རྣམས་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་མེད་པ་གསལ་པོར་མཚོན་ཐུབ་ཀྱི་ཡོད་པ་གསུངས་ཏེ། ཁོང་གང་མྱུར་གློད་གྲོལ་ཆེད་དུ་འབད་བརྩོན་མུ་མཐུད་གནང་རྒྱུར་ཆོད་སེམས་བརྟན་པོ་ཡོད་པ་གསུངས་འདུག་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དར་པ་བསོད་ནམས་ལགས་ཀྱིས། རྒྱ་ནག་གཞུང་ནས་བཀྲ་ཤིས་དབང་ཕྱུག་ལགས་སུ་མ་ཉེས་ཁ་གཡོག་གི་ནག་ཉེས་བཟོས་ནས་ཁྲིམས་ཐག་བཅད་པ་དེ་ནི། རྒྱ་ནག་གཞུང་གི་རྩ་ཁྲིམས་དང་བཅའ་ཁྲིམས་ནང་གྲངས་ཉུང་མི་རིགས་ཐོག་ལ་སྐད་ཡིག་གི་ཐོབ་ཐང་ཡོད་ལུགས་བཤད་པ་དེ་ཡང་ཡོངས་སུ་འགལ་གྱི་ཡོད་པའི་སྐོར་སྐྱོན་བརྗོད་དེ་འདྲ་ཞིག་གནང་བཞག་མི་རིགས་གཅིག་གི་སྐད་དང་ཡི་གེ་ཨ་ནི་བེད་སྤྱོད་བཏང་ཡ་དང་དེ་སློབ་སྦྱོང་བྱེད་ཡ་ལ་ཡ་ཨ་ནི་རྒྱ་ནག་གཞུང་གིས་རྩ་ཁྲིམས་གཞིར་བཟུང་གནང་དགོས་འདུག་ཞུས་པ་དེ་ཁ་བྲལ་གྱི་བརྒྱུད་སྐུལ་བྱས་པ་ཟེར་དེ་རྒྱུ་མཚན་ཡང་དག་མེད་པའི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡིས་རྒྱ་ནག་གཞུང་གིས་ལྷག་པར་དུ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་དེ་ཁྲིམས་ཀྱི་དབང་སྒྱུར་འོག་ལ་ཡ་འགྲོ་དགོས་རེད་ཅེས་ནས་གསུང་གི་ཡོད་རེད། དེ་འདྲ་དེ་ཁྲིམས་ཀྱི་དབང་སྒྱུར་རེད་ཡོད་རེད། དེ་ཨ་ནི་ཁྲིམས་ཁང་ངོས་ནས་ཨ་ནི་ཆབ་སྲིད་ཀྱི་གནད་དོན་ཐོག་ལ་ཡ་ཨ་ནི་ཁྲིམས་ཆད་བཏང་བར་དེ་དྲི་བ་ཅིག་ཆེན་པོ་ཅིག་རེད་གསུངས་འདུག་ཡང་བོད་མི་མང་སྤྱི་འཐུས་རྒྱུན་ལས་སྒྲོལ་མ་ཚེ་རིང་ལགས་ཀྱིས་བཀྲ་ཤིས་དབང་ཕྱུག་ལགས་སུ་ཁྲིམས་ཆད་བཏང་པ་དེའི་ཐོག་ནས་དུས་རྒྱུན་བཙན་བྱོལ་ནང་གི་བོད་མི་ཚོས་ཀྱིས་ད་བོད་ནང་གི་བོད་མི་ཚོ་ལ་འགྲོ་བ་མིའི་ཐོབ་ཐང་མི་འདུག་ཅེས་གསུངས་ཏེ་འདི་དངོས་འབྲེལ་ར་འཕྲོད་བྱུང་ཡོད་པ་གསུངས་འདུག་ཁོ་རང་ཚོའི་ངོས་ནས་ད་ཁྲིམས་ཀྱི་དབང་སྒྱུར་ཡོད་ཟེར་ཡས་དེ་ཁྲིམས་ཀྱི་དབང་སྒྱུར་མེད་པ་དང་། ཁྲིམས་ནང་ལ་གང་གསལ་བ་དེ་མི་མང་ལག་ལེན་བསྟར་བ་ཡིན་ན་དེ་ལ་ཡང་མ་ཉེས་ཁ་གཡོག་གི་ཁ་བྲལ་གྱི་ལས་འགུལ་གྱི་རྣམ་པའི་ཐོག་ནས་ཨ་ནི་ཁྲིམས་གཅོད་བྱེད་ཀྱི་ཡོད་པ་དེ་ད་ས་ཁྲི་ཐང་གསལ་ཆགས་པ་རེད་བསམ་གྱི་འདུག་དེ་ཡིན་དུས་ང་ཚོ་བཙན་བྱོལ་ལ་ཡོད་པ་ཚོས་ཀྱིས་བོད་ལ་ཡོད་པའི་བོད་མི་ཚོ་ལ་ཡང་རང་གི་སྐད་ཡིག་སྲུང་སྐྱོབ་རེད། རང་སྨྲ་བརྗོད་ཀྱི་རང་དབང་རེད། ད་ག་ནང་བཞིན་ཁྲིམས་ཀྱི་དབང་སྒྱུར་མི་འདུག་ཟེར་ཡས་དེ་ད་ར་སྤྲོད་དཔང་རྟགས་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རང་གི་ཐག་གཅོད་ཀྱི་ཐོག་ནས་དེ་འཛམ་བུ་གླིང་ལ་ཡང་ཁྱབ་བསྒྲགས་བྱས་ནས་བཏོན་པ་ཞིག་རེད་བསམ་གྱི་ཡོད། ལའང་མཐའ་དོན་དེ་རིང་ཚེས་24ཉིན་རྒྱ་ནག་ནང་ཡོད་པའི་ཁེ་ན་ཌའི་གཞུང་ཚབ་ལས་ཁུངས་ཀྱིས་སྤྱི་བསྒྲགས་ཤིག་སྤེལ་བའི་ཐོག་རྒྱ་ནག་གཞུང་ནས་ཆ་རྐྱེན་གང་ཡང་མེད་པའི་ཐོག་བཀྲ་ཤིས་དབང་ཕྱུག་ལགས་འཕྲལ་དུ་གློད་གྲོལ་གཏོང་དགོས་པ་གསུངས་འདུག་སྤྱི་བསྒྲགས་དེ་ནང་གསལ་བར་རྒྱ་ནག་གཞུང་ནས་རང་གི་རྩ་ཁྲིམས་དང་ཁྲིམས་ལུགས་ལ་བརྩི་བཀུར་ཞུ་དགོས་པ་མ་ཟད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་འགན་ལེན་ཁག་ལ་ཡང་བརྩི་བཀུར་ཞུ་དགོས་ཀྱི་ཡོད་ཅེས་ནན་བརྗོད་གནང་འདུག་དེ་ནས་གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་རྒྱུའི་ནང་ལ་བདུན་ཕྲག་འདི་ནས་བཞུགས་སྒར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་འབྲེལ་དང་མང་ཚོགས་ལ་བཀའ་སློབ་སོགས་མཛད་འཕྲིན་དུ་མ་བསྐྱངས་གནང་ཡོད་རེད། འདིའི་ནང་ནས་ངོ་སྤྲོད་གནང་ན་ཡང་འདུག་ལ། ལགས་ལགས་སོ། དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་ཁབ་42ནས་ཕེབས་པའི་མི་གྲངས་190ལྷག་ཙམ་ལ་མཇལ་ཁ་དང་བཀའ་སློབ་གནང་བའི་གནས་ཚུལ་ཅིག་འདུག་སེ་རིམ་པས་མར་ཞུས་པ་ཡིན་ན། དེ་ཁ་སང་སྤྱི་ཟླ་5པའི་ཚེས་19སྔ་དྲོ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ར་བའི་ནང་ལ་བོད་པ་དང་རྒྱ་གར་དེ་བཞིན་ཨ་ནི་ཕྱི་རྒྱལ་མི་རིགས་བཅས་མི་གྲངས་960ལྷག་ཙམ་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་འདུག་ཐོག་མར་འདི་ཅིག་གསན་རོགས་གནང་ཞུ་གི་ཡིན། So at the beginning, I usually used to share some of my main, also the interest or main concern. Firstly, is we are part of humanity, part of 7 billion human beings. དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་ཡག་བྱས་པ་ཡིན་ན། དེང་སང་སྔ་མ་དང་མི་འདྲ་བར་ད་མི་ཚང་མ་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་སྒོ་ནས་འཚོ་དགོས་པའི་གནས་སྟངས་ཆགས་ཡོད་དུས། འཛམ་གླིང་མི་འབོར་ཐེར་འབུམ་7ཡོད་པ་རྣམས་ཀྱི་མ་འོངས་མདུན་ལམ་ཐད་ལ་ཚང་མས་བསམ་བློ་གཏོང་དགོས་ཡག་ཞིག་ཆགས་ཡོད་པ་བཀའ་གནང་འདུག་དེའི་ཐོག་ལ་གོ་ལའི་གནམ་གཤིས་འགྱུར་ལྡོག་ལ་མཚོན་ན་ཡང་ཨ་ནི་རྒྱལ་མཚམས་དང་ཆོས་ལུགས་ཀྱི་དབྱེ་བ་སོགས་རྩ་བ་ནས་མེད་པར་འགྲོ་བ་མིའི་རིགས་ཀུན་ལ་འཕྲད་བཞིན་པའི་དཀའ་ངལ་ཆགས་ཡོད་པ་ཕྱོགས་མཚུངས། གོ་ལའི་དཔལ་འབྱོར་གྱི་གནས་སྟངས་ལ་མཚོན་ན་ཡང་རྒྱལ་མཚམས་མེད་པ་ཞེས་སུ། འོན་ཀྱང་འཛམ་གླིང་ནང་གི་རྙོག་དྲ་དེ་ཚོ་མིས་བཟོས་པ་ཞིག་ཡིན་པའི་སྐོར་བཀའ་གནང་བ་དང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། Human being killing another human being. Now, not much news. It's something quite normal. I think we human being, basic human nature, now some scientists say basic human nature is more compassionate. འབར་མ་ནས་བང་ལ་དེ་ཤི་ནང་ལ་བྲོས་བྱོལ་ཕེབས་པའི་རོ་ཧིན་ཇཱ་ཁ་ཆེའི་གྲངས་ཉུང་མི་རིགས་རྣམས་ཀྱི་སྡོད་གུར་ཡོད་སར་གླང་ཆེན་ཞིག་གིས་མི་གཉིས་བསད་པའི་གནས་ཚུལ་འདི་བརྙན་འཕྲིན་ཐོག་ཧང་སང་མདོག་ཁ་པོ་བསྟན་ཡོད་རེད། མིས་མི་བསད་པའི་གནས་ཚུལ་རྣམས་ཧ་ལམ་ད་ཅིག་འཆར་ཅན་ལྟ་བུར་བརྩིས་ནས་དེར་དོ་སྣང་དེ་ཙམ་སྤྲད་ཀྱི་མེད་པའི་དཔེ་མཚོན་འདུག་ཟེར་དྲངས་གནང་བཞག་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་སུ་འདྲ་ཞིག་གིས་གཟིགས་པ་ཡིན་ནའི་མི་ཚང་མ་གཅིག་གྱུར་ཡིན་པ་དགོངས་ཀྱི་ཡོད་དུས། རང་བཞིན་གྱིས་ཐུགས་སེམས་ནང་ལ་ཨ་ནི་ཅིག་ཞི་བདེ་ཡོང་བཞིན་ཡོད་པ་ལྟར། བྱམས་དང་སྙིང་རྗེ་སྒོམ་པའི་སྐབས་སུ་ཨ་ནི་ཁེ་ཕན་དང་པོ་དེ་གང་ཟག་རང་ཉིད་ལ་ཡོང་གི་ཡོད་པའི་འདུག་སེ་བཀའ་གནང་བཞག་དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བསྐྱེད་དམ་བཅའ་གཉིས་ཡོད་པ་དེ། ཆོས་ལུགས་ཕན་ཚུན་བར་མཐུན་སྒྲིལ་གོང་འཕེལ་གཏོང་རྒྱུ་དེ་ཡིན་པར་བཀའ་གནང་སྟེ། རྒྱ་གར་ནང་ལ་ལོ་ངོ་སྟོང་ཕྲག་མང་པོའི་རིང་ནས་དར་བའི་ཆོས་ལུགས་མཐུན་སྒྲིལ་གྱི་ལམ་སྲོལ་ དེར་ཨེམ་ཆི་ཐུགས་ཡིད་སྨོན་ཧ་ཅང་ཆེན་པོ་ཡོད་པ་འདུག་བཀའ་གནང་བཞག་ལགས། དེ་བཞིན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་5་པའི་ཚེས་21་དང་22་བཅས་ཉིན་གྲངས་གཉིས་རིང་ལ་བཞུགས་སྒར་ཕོ་བྲང་དུ་དངོས་སུ་ཆེད་བཅར་ཞུས་པའི་ཝེད་ནམ་གྱི་དགེ་འདུན་པ་དང་ཚོང་པ། སྒྱུ་རྩལ་བ། ཆེད་ལས་པ་བཅས་ལས་རིགས་འདྲ་མིན་གྱི་འགོ་ཁྲིད་མི་སྣ་80་ཙམ་དང་། དེ་བཞིན་ཝེད་ནམ་གྱི་གྲོང་ཁྱེར་ཆེ་ཁག་གསུམ་ཙམ་ནས་དྲ་ལམ་བརྒྱུད་མཉམ་ཞུགས་གནང་མཁན་མི་གྲངས་500་ཙམ་ལ་བླང་དོར་གྱི་བཀའ་སློབ་སྩལ་གནང་བ་དང་བཅར་འདྲི་དང་དང་ལེན་གྱི་གོ་སྐབས་གནང་འདུག་ཚེས་22་ཉིན་གོང་ས་མཆོག་གིས་བཀའ་སློབ་གནང་བའི་ནང་དོན་གཙོ་བོར་ཕྱི་དངོས་པོ་ལས་ནང་སེམས་ཀྱི་བདེ་སྐྱིད་བསྐྲུན་ཐབས་བྱེད་རྒྱུ་དེ་གལ་ཆེ་བ་རེད། དཔེར་ན་ཕྱིའི་མྱོང་ཚོར་རིགས་དུད་འགྲོ་སེམས་ཅན་རིགས་ལ་ཡང་མི་དང་གཅིག་མཚུངས་ཡོད་པ་རེད། ཡིན་ན་ཡང་འགྲོ་བ་མིར་བསམ་བློ་གཏོང་བའི་ཐོག་ནས་རྣམ་དཔྱོད་སྟོན་རྒྱུའི་ནུས་པ་ཡོད་པ་རེད། བྱམས་དང་བརྩེ་བའི་སྒོ་ནས་ནང་སེམས་ཀྱི་བདེ་སྐྱིད་བསྐྲུན་ཐུབ་ཀྱི་རེད་ལ། ཞེད་སྣང་དང་དངངས་སྐྲག་ཀྱང་ཆུང་དུ་འགྲོ་གི་རེད། དེ་ལས་ལྡོག་སྟེ་ཁོང་ཁྲོ་དང་ང་རྒྱལ་གྱི་བློ་ཞེད་སྣང་སྐྱེས་པ་དང་རང་ཉིད་ཀྱི་སེམས་མ་སྐྱིད་པ་ཆགས་རྒྱུའི་གཞི་རྩ་རེད། དེ་དང་ཕྱོགས་སུ་ནང་སེམས་ཀྱི་བདེ་སྐྱིད་མེད་པ་བཟོ་མཁན་གྱི་རྐྱེན་གཅིག་ནི་རང་གཅེས་འཛིན་དང་རང་རྒྱལ་གཞན་ཕམ་གྱི་བློ་མ་སྐྱེས་པ་བཟོ་དགོས་ཀྱི་རེད་ཅེས་བཀའ་སྩལ་གནང་འདུག་ཡང་གོང་ས་མཆོག་གིས་ཕོ་བྲང་དུ་བཅར་བའི་དད་ལྡན་པ་དང་དེ་བཞིན་ཝེད་ནམ་གྱི་གྲོང་ཁྱེར་ཁག་གསུམ་ནས་ཐད་ཀར་དྲ་ལམ་བརྒྱུད་བཀའ་འདྲི་བཀའ་ལན་གྱི་མཛད་འཕྲིན་བསྐྱངས་པའི་སྐབས། ཚེས་21་ཉིན་མི་ཞིག་གིས་ཝེད་ནམ་ནང་སློང་མོ་བ་མང་པོ་ཡོད་པའི་ཁྲོད་ཁག་ཅིག་གིས་དབང་པོ་སྐྱོན་ཅན་ཡིན་ཁུལ་གྱིས་སློང་མོ་བྱེད་བཞིན་ཡོད་པས། བདེན་རྫུན་དབྱེ་བ་དབྱེ་སྟངས་ཁག་པོ་འདུག་ཇི་ལྟར་བྱ་རུང་བའི་སྐོར་བཀའ་འདྲི་ཞུས་པར། གོང་ས་མཆོག་གིས་སྦྱིན་གཏོང་དང་རོགས་སྐྱོབ་ཚོགས་པ་ཁག་བརྒྱུད་སྦྱིན་པ་བཏང་པ་ཡིན་ན་ལེགས་པའི་སྐོར་བཀའ་ལན་འདི་འདྲ་གནང་བཞག་ད་ཁོ་རང་ཚོ་དེ་ག་ཚོད་རེད། མི་ཨོར་ག་ནའི་ཟེ་ཤན་ཅིག་གིས་ད་ག་ཚོད་རེད། NGO་ཅིག་ཅིག་བྱས་པ་ཡིན་ན་ཁོ་དངོས་གནས་ད་དབང་པོ་སྐྱོན་ཅན་ཅིག་མ་གཏོགས་ད་ག་ཚོད་འཁྲབ་ནས་ཡོང་མ་རེད་བ། སོ་དེ་འདྲ་ལས་ནི་རོགས་དེ་བྱས། ཕ་གིའི་ཅིག་སློང་མཁན་ཚོའི་ནང་ལ་ད་རིགས་ཁ་ཤས་ཅིག་ག་ཚོད་དབང་པོ་སྐྱོན་ཅན་ཡིན་མདོག་མདོག་བྱས་པ་ཡིན་ན་ཨེམ་ཆི་རང་བ་སྐྱེམས་འདུག་བ། ཁོ་ཚོགས་པ་ཅིག་ཡོད་ན་དེ་ཚོར་ཞལ་འདེབས་མང་ཙམ་སྤྲད། ཡང་མི་གཞན་ཞིག་གིས་དེང་དུས་འཛམ་གླིང་སྟེང་འགྲན་སེམས་ཤིན་ཏུ་ཆེན་པོ་ཡོད་པའི་དུས་ཚོད་དེ། ང་ཚོ་རང་ཉིད་ཀྱི་སེམས་ལ་ཞི་བདེ་ཡོང་ཐབས་ག་འདྲ་ཡོད་དམ་ཞེས་བཀའ་འདྲི་ཞུས་པར། གོང་ས་མཆོག་གིས་བཀའ་ལན་གནང་དོན། These things, I think, related with basic mental attitude, more compassionate attitude, and try to become best. Some sense of competition there, it's the right one. དེ་ཡང་གོང་ས་མཆོག་གིས་གསུངས་པར། རང་ཉིད་ལས་གཞན་རྒྱལ་བའི་ཆེད་དུ་མི་གཞན་ལ་དཀའ་ངལ་སྤྲད་པ་ཡིན་ན། དེ་ནི་ནོར་འཁྲུལ་རེད། ཡིན་ན་ཡང་རང་ཉིད་ཡག་ཤོས་རྩེ་ཕུད་དུ་སླེབས་རྒྱུའི་ཆེད་མི་གཞན་ལ་མིག་དཔེ་དང་ཀུན་སློང་བཟང་པོ་སྟོན་ཐུབ་པ་ཡིན་ན་དེ་ནི་ལེགས་པོ་རེད། མཚམས་རེ་འགྲན་སེམས་འདིའི་རིགས་དགོས་ངེས་ཅན་རེད་ཞེས་གསུངས་གནང་འདུག་ཡང་འདི་ནས་ཡང་གནས་ཚུལ་མུ་མཐུད་དུ་མར་ངོ་སྤྲོད་ཞུས་ན། ཁེ་ན་ཌའི་གྲོང་ཁྱེར་ཝན་ཁུ་ཝར་ནང་དུ་ཡོད་པའི་བྷི་རི་ཊིཤ་ཀོ་ལོམ་པི་ཡ་གཙུག་ལག་སློབ་གཉེར་ཁང་གི་ཧི་མ་ལ་ཡའི་ལས་གཞི་སྤེལ་མཁན་ཚན་པ་དང་ཨ་ནི་ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པ་ཟུང་འབྲེལ་གྱིས་ད་སྤྱི་ཟླ་5་པའི་ཚེས་18་ཉིན་ལ་ཟབ་སྦྱོང་ཞིག་གོ་སྒྲིག་ཞུས་གནང་ཡོད་པ་དེའི་ཐོག་ལ་ཁེ་ན་ཌ་དང་རྒྱ་ནག་ཕན་ཚུན་གྱི་རང་དབང་གི་ཚོང་འབྲེལ་གྱི་གྲོས་མཐུན་དེའི་ཐོག་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ལ་གླེང་སློང་གནང་བཞག་དེ་ཡིས་ད་ཁེ་ན་ཌ་དང་རྒྱ་ནག་བར་གྱི་རང་དབང་གི་ཚོང་འབྲེལ་གྱི་གྲོས་མཐུན་འདི་ཨ་ནི་ད་ལྟའི་ཆ་ལ་ལག་ལེན་བསྟར་ཆོག་ཆོག་ཅིག་གི་གནས་བབ་ཐོག་ལ་གནས་ཡོད་པ་དང་། དངོས་སུ་ལག་བསྟར་ག་དུས་ཡིན་ནའི་བྱེད་རྒྱུའི་གསལ་བསྒྲགས་བྱེད་ཆོག་ཆོག་ཞིག་ཡིན་པ་རེད་ཤག་ཡིན་ནའི་ད་རེས་ཁེ་ན་ཌའི་བྷི་རི་ཊིཤ་ཀོ་ལོམ་པི་ཡ་གཙུག་ལག་སློབ་གྲྭ་དང་ཁེ་ན་ཌའི་ནང་ལ་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་ལྡན་པའི་ཁེ་ན་ཌ་ཊི་བེཊ་ཀོ་མུ་ནི་ཊི་ཞེས་པའི་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཉིས་ཀྱིས་གོ་སྒྲིག་ཞུས་པའི་བགྲོ་གླེང་འདིའི་ཐོག་ལ་གཏམ་བཤད་གནང་མཁན་གྲས་སུ་བོད་ཀྱི་ལོ་རྒྱུས་སྨྲ་བ་ཚེ་རིང་ཤཱཀྱ་ལགས་དང་། གཙུག་ལག་སློབ་གྲྭ་དེའི་ནང་གི་ཁྲིམས་ཀྱི་སློབ་གྲྭའི་ཁྲིམས་དང་རྒྱ་ནག་གི་ཚན་པའི་འགན་འཛིན་དང་། ཧི་མ་ལ་ཡ་དང་ལྷོ་ཤར་ཨེ་ཤེ་ཡའི་སྐོར་རྩོམ་སྒྲིག་ཆེད་མཁས་པ་དང་། ཁེ་ན་ཌ་ཊི་བེཊ་ཀོ་མུ་ནི་ཊི་ཞེས་པའི་ཚོགས་པའི་འབྲེལ་ལམ་ཞིབ་འཇུག་པ། ཟབ་སྦྱོང་ཚོགས་ཡུལ་མཐུན་འགྱུར་སྦྱོར་གནང་མཁན་ཁེ་ན་ཌའི་བྷི་རི་ཊིཤ་ཀོ་ལོམ་པི་ཡ་གཙུག་ལག་སློབ་གྲྭ་འདིའི་ཧི་མ་ལ་ཡའི་ལས་གཞི་གོ་སྒྲིག་ཚན་པའི་སློབ་དཔོན་སོགས་ད་ཁྱོན་མི་གྲངས་30་སོ་གྲངས་ཅིག་འདུག་ཚོགས་ཞུགས་གནང་ཤག་ཁོང་རྣམས་ཀྱིས་ཁེ་ན་ཌ་དང་རྒྱ་ནག་གི་རང་དབང་ཚོང་འབྲེལ་གྱི་གྲོས་མཐུན་ནས་བྱས་ཏེ་ད་གང་ཅི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གླེང་གནང་པ་དང་། ད་དུང་ཁོང་རྣམས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཐུགས་སྣང་གནང་བྱས་ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དཔེ་བཞག་གནང་ནས་ཨ་ནི་གནས་ཚུལ་གླེང་གནང་པ་མ་ཟད། གླེང་སློང་འདིའི་ཐོག་ལ་ཚང་མས་ད་ག་འདྲ་བྱས་ནས་ཁེ་ན་ཌ་དང་རྒྱ་ནག་གི་ཚོང་འབྲེལ་ཡར་རྒྱས་ཕྱིན་པ་ནང་བཞིན་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཨ་ནི་ཕན་ནུས་སྟོན་ཐུབ་པ་ཞིག་བཟོ་དགོས་པའི་སྐོར་གླེང་གནང་ཡོད་པ་དང་། འདི་ནི་ཁོང་ཚོའི་ངོས་ནས་བཤད་པ་ཡིན་ན་ཁེ་ན་ཌའི་གཞུང་གིས་རྒྱ་ནག་དང་ལྷན་དུ་གྲོས་མོལ་བྱེད་པའི་སྐབས་ང་ཚོར་འདོད་པ་ཡོད་པ་ཙམ་མ་ཡིན་པར་ད་རྒྱ་ནག་གཞུང་གིས་བོད་ལ་ག་རེ་བྱེད་པ་དང་ ག་རེ་ཤོད་པ་དེ་ཚོར་ཡང་དོ་སྣང་བྱེད་དགོས་པར་ངོས་འཛིན་གནང་གི་ཡོད་པའི་སྐོར་དུ་གསལ་གསུངས་བཞག་ལོ་བདུན་ཕྲག་འདི་ནང་མཐའ་དོན་བོད་དང་འབྲེལ་བའི་གནས་ཚུལ་ངོ་སྤྲོད་ཞུ་རྒྱུའི་ནང་ལ། རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་ལྔ་པ་དེ་ཚེས་23ཉིན་བཞུགས་སྒར་རྡ་རམ་ས་ལར་དབུ་འཛུགས་གནང་འདུག་བོད་རང་བཙན་ཚོགས་ཆེན་དེ་ཟླ་བ་འདིའི་ཚེས་23ནས་15བར་གནང་འཆར་ཡོད་པ་དང་། ཚོགས་ཆེན་འདིའི་ཐོག་དམིགས་བསལ་སྐུ་མགྲོན་དུ་རྒྱ་གར་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཨ་ཇེ་སིང་མང་གོ་ཏི་ཡ་དང་བི་ཇེ་ཀྲན་ཏི། རྩོམ་པ་པོ་འཇམ་དབྱངས་ནོར་བུ་ལགས། རང་བཙན་དོན་གཉེར་བ་ལྷ་བཟང་ཚེ་རིང་ལགས། བོད་མི་མང་སྤྱི་འཐུས་ཚོགས་ཟུར་དམ་པ་ཀརྨ་ཆོས་འཕེལ་ལགས་ཀྱི་སྐུ་ཟླ་བསྟན་འཛིན་བདེ་སྐྱིད་ལགས་སོགས་གདན་འདྲེན་ཞུས་གནང་འདུག་ལ། ཚོགས་ཆེན་ཐོག་བོད་མི་མང་སྤྱི་འཐུས་ཁག་ཅིག་ཀྱང་ཕེབས་ཡོད་པ་དང་། ཁྱོན་བསྡོམས་མི་གྲངས་140ཞེ་གྲངས་ཚོགས་བཅར་ཞུས་ཡོད་འདུག་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་དེ་སྤྱི་ཟླ་5པའི་ཚེས་23ཉིན་འཚོགས་དགོས་དོན་སྐོར། རང་བཙན་འཐབ་རྩོད་པ་དང་ད་ལྟའི་ཚོགས་ཆེན་གོ་སྒྲིག་ཞུ་མཁན་གྲས་ཡིན་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ཚོགས་འདུ་དབུ་འབྱེད་ཉིན་འདི་འདྲ་གསུངས་བཞག་ད་5པའི་23ཚེས་གྲངས་ཟིན་དགོས་ཡ་དེ་ག་རེ་ཟེར་ན། ད་དེ་རིང་ལོ་རྒྱུས་ནང་བལྟས་པ་ཡིན་ན་ད་རྒྱ་མིས་འཁྱོག་བཤད་བྱས་བྱས་བོད་འདི་རྒྱ་མིའི་ཆ་ཤས་ཡིན་ཟེར་བྱས་འདི་གྲོས་མཐུན་དོན་ཚན་17ནས་ཅིག་བཞག་ཡིན། འདིའི་ཐོག་ནས་བོད་འདི་རྒྱ་ཁོངས་ཡིན་ཟེར་བྱས་ད་ཁུངས་སྐྱེལ་ཡིག་ཆ་བཏོན་ཡོད་ནོ་འདི་ཆགས་པ་འདི་རྫུན་མ་རེད། བོད་པའི་གི་རྩ་བ་ཉིད་ནས་ཁས་ལེན་གྱི་མེད། ཁས་ལེན་ཐབས་མེད་པའི་གི་ཡིག་ཆ་དེ་འདྲ་ཞིག་རེད། འདི་ལ་ཡང་ངོ་རྒོལ་དང་བསྟུན་བྱས་ཨ་ནི་དེ་རིང་ང་རང་ཚོ་རང་བཙན་ཚོགས་ཆེན་དེ་འདྲའི་ཚུགས་བྱས་རང་བཙན་འཐབ་རྩོད་ལ་ཡང་བསྐྱར་དུ་ང་རང་ཚོ་བློ་སྐྱེད་ཅིག་སྐྱེད་བྱས་སེམས་ཤུགས་འཕར་མ་ཞིག་བྱས་བྱས་ཨ་ནི་ལས་ཀ་བྱེད་ཐུབ་པའི་ཉི་མ་དེ་འདྲ་ཞིག་འགོ་ཚུགས་ཡས་ཅིག་འགོ་ནས་ཡང་བསྐྱར་ཅིག་བྱས་ཙང་འདི་འདྲའི་གི་ཐོག་ནས་དེ་རིང་ཚེས་གྲངས་ཟིན་པ་ཟིན་བསྡད་ཡིན། ལའང་ཚོགས་འདུ་ཉིན་དང་པོའི་སྐབས་ལ་སྤྱི་ཟུར་དམ་པ་ཀརྨ་ཆོས་འཕེལ་ལགས་ལ་རྒྱལ་གཅེས་དཔའ་བོའི་གཟེངས་རྟགས་ཕུལ་གནང་པ་དང་། གཟེངས་རྟགས་དེ་ཁོང་གི་སྐུ་ཟླ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་བཞེས་གནང་འདུག་ལ། དེ་བཞིན་བོད་རང་བཙན་སྐོར་གྱི་རྩོམ་ཡིག་ཕྱོགས་བསྡུས་ཀྱི་དེབ་ཅིག་ཀྱང་དབུ་འབྱེད་གནང་འདུག་ཚོགས་འདུའི་སར་བོད་རང་བཙན་འཐབ་རྩོད་པ་ལྷ་བཟང་ཚེ་རིང་ལགས་ཀྱིས་བོད་རང་བཙན་དེ་བདེན་པའི་འཐབ་རྩོད་དང་གཞིས་ལུས་མི་མང་གི་རེ་འདུན། དེ་བཞིན་རྒྱལ་སྤྱིའི་གནས་ཚུལ་ཞིག་ཡིན་སྐོར་སོགས་འགྲེལ་བརྗོད་གནང་པའི་དུམ་བུ་ཞིག་སྔོན་ལ་གསན་རོགས་གནང་། རང་བཙན་རྩོད་དགོས་ཡ་གི་རྒྱུ་མཚན་དེ་དེ་འདྲ་ཞིག་རེད། བདེན་པའི་འཐབ་རྩོད་རེད། དེ་རྒྱལ་སྤྱིའི་གནས་ཚུལ་རེད། གཞིས་ལུས་མི་མང་གི་རེ་བ་དང་འདོད་པ། འཛམ་གླིང་ཡོངས་ནས་བོད་ཀྱི་ཐོག་ལ་ཐུགས་སྣང་གནང་དགོས་རྒྱུ་མཚན་ག་རེ་རེད། ང་ཚོས་བོད་ཀྱི་གནས་ཚུལ་དེ་རྒྱལ་སྤྱིའི་གནས་ཚུལ་ཅིག་བསྒྱུར་ཐུབ་དགོས་ཡ་གོ་སྐབས་ཆེན་པོ་ཞིག་ཡོད་རེད། དེ་ང་ཚོས་བོད་དེ་ག་དུས་ཡིན་ནའི་འཛམ་གླིང་གི་ཡང་སྟེང་བཤད་དགོས་པ། ཁང་པ་རྙིང་པ་ཅིག་སླར་གསོ་བྱེད་ཀྱི་ཡིན་ན། དང་པོ་ག་རེ་བྱེད་དགོས། དེའི་རྒྱུ་མཚན་སྟེང་ཡང་ན་ཅི་བསམ། དེ་ཐོག་གི་གཡས་གཡོན་བལྟ་དགོས། ཡང་བོད་རང་བཙན་འཐབ་རྩོད་པ་འཇམ་དབྱངས་ནོར་བུ་ལགས་ཀྱིས་རྒྱ་ནག་གི་དམག་དང་དཔལ་འབྱོར་ལ་སོགས་པའི་སྟོབས་ཤུགས་ཇེ་ཆེར་འགྲོ་བཞིན་ཡོད་ན་ཡང་དེ་དག་ལ་འགོག་རྒོལ་བྱ་ཐུབ་ཀྱི་ཡོད་པ་སོགས་དཔེ་མཚོན་དང་འབྲེལ་ཏེ་བཀའ་སློབ་གནང་བཞག་ནོ་བེལ་གཟེངས་རྟགས་ཐོབ་མཁན་དེ་ཚོ་གང་ག་ལ་པྲེ་ཤར་སྤྲད། སའུ་ཐ་ཨ་ཧྥི་རི་ཀ་རྩ་བ་རང་ནས་མ་བྱུང་། རྒྱལ་བ་རིན་པོ་ཆེ་ཚུར་སྐྱོར་གྱི་ཡོད་རེད། ད་ག་རེ་དེ་ནས་ནུས་པ་ཐེབས་བྱས་ཁོ་ཚོ་གང་གས་འཛོམས་ཡ་མེད་བྱས་ཨེ་ཇིབ་ལ་འཛོམས་ཡ་བྱས། ལའང་བོད་རང་བཙན་ཚོགས་ཆེན་དེ་ཚེས་23ཉིན་འགོ་འཛུགས་གནང་རྗེས་ཚེས་25ཉིན་མཇུག་སྒྲིལ་གྱི་འདུག་ལ། ཡང་སྤྱི་ཟླ་5པའི་ཚེས་26ནས་བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་དབུ་མའི་ལམ་གྱི་མི་མང་ཚོགས་ཆེན་ཐེངས་དང་པོ་དེ་སྐོང་ཚོགས་གནང་རྒྱུ་ཡིན་འདུག་ལགས་ལགས་སོ། དེ་ནས་ད་རྒྱལ་སྤྱིའི་གནས་ཚུལ་དང་འབྲེལ་བའི་སྐོར་དུ་ངོ་སྤྲོད་ཞུས་པ་ཡིན་ན། རྒྱ་གར་གྱི་ས་མཚམས་དང་ཐག་ཉེ་པོ་ཡོད་པའི་བོད་དང་ཤར་ཏུར་ཀི་སི་ཐན་གྱི་གནམ་ཐང་ཁག་རྒྱ་ནག་གཞུང་གིས་ཡར་རྒྱས་གཏོང་གི་ཡོད་པ་མ་ཟད། ཉེ་ལམ་རྒྱ་གར་ནང་ལ་གང་གཱ་ཤ་ཏི་ཟེར་བའི་ཨ་ནི་མཁའ་དམག་གི་དྲག་པོའི་སྦྱོང་བརྡར་ཞིག་བྱས་ཡོད་པ་དེ་ལ་ཡང་རྒྱ་ནག་ཕྱོགས་ནས་ད་ཅིག་དོ་སྣང་ཆེན་པོས་མྱུལ་ཞིབ་བྱས་ཡོད་པའི་གནས་ཚུལ་ཞིག་ཏུ་ཐོན་ཤག་དེ་ཨ་ནི་ཕྱི་ཚེས་22ཉིན་རྒྱ་གར་གྱི་ཨིན་ཌི་ཡ་ཊུ་ཌེ་ཞེས་པའི་དུས་དེབ་ཐོག་ལ་གནས་ཚུལ་སྤེལ་བའི་ནང་ལ། ཨ་ནི་རྒྱ་ནག་གི་སི་ཁྲོན་ཞིང་ཆེན་གྱི་རྒྱལ་ས་ཁྲིན་ཏུ་དང་ཨ་ནི་ཀན་སུའུ་ཞིང་ཆེན་གྱི་རྒྱལ་ས་ལན་ཀྲོའུ་དམག་ཁུལ་ཁང་གཉིས་ཀྱི་ཁྱབ་ཁོངས་སུ་ཨ་ནི་མཁའ་དམག་གནམ་གྲུའི་བབས་ཐང་14ཡོད་པ་དང་། དེ་དག་ནང་ལ་ད་ཅི་བོད་རང་སྐྱོང་ལྗོངས་ཞེས་པའི་ནང་གི་ལྷ་སའི་ཉེ་འཁྲིས་ཀྱི་གོང་དཀར་གནམ་ཐང་དང་། དེ་བཞིན་གཞིས་ཀ་རྩེའི་གནམ་ཐང་རེད། སྟོད་མངའ་རིས་ཨ་ནི་སེང་གེ་ཁ་འབབ་དང་ཨ་ནི་ཚ་བ་སྤོ་མདའ། ཀོང་པོ་བ་ཡི་བཅས་དང་། ཨ་ནི་དེ་བཞིན་ད་ཤར་ཏུར་ཀི་སི་ཐན་གྱི་གྲོང་ཁྱེར་ཧོ་ཏན་ནང་ལ་ཡོད་པའི་གནམ་ཐང་བཅས་ཚུད་ཡོད་པ་རེད་ཤག་མཁའ་དམག་བབས་ཚུགས་འདི་དག་རྒྱ་གར་གྱི་ས་མཚམས་དང་ཐག་ཉེ་པོ་ཆགས་ཀྱི་ཡོད་དུས། བར་ལམ་ཞིག་ནས་རྒྱ་ནག་གཞུང་གིས་གོང་ཞུས་ས་གནས་ཁག་ཏུ་ཡོད་པའི་གནམ་ཐང་འདི་དག་ཡར་རྒྱས་བཏང་རྗེས། ཅིག་གནམ་གྲུ་འདྲ་མིན་བབས་འཕུར་ཐུབ་པའི་མཐུན་རྐྱེན་བསྐྲུན་པ་དང་། དེ་ནང་བཞིན་རྒྱུན་དུ་ད་གནམ་གྲུ་འཇོག་སའི་ཁང་པ་ཆེན་པོ་ཞིག་གསར་རྒྱག་བྱེད་བཞིན་ཡོད་པ་རེད་ཤག་ལ། རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན་བཅས་པར་ཡོད་པའི་གནམ་ཐང་དེ་དག་ཏུ་མཐུན་རྐྱེན་ཡར་རྒྱས་གཏོང་རྒྱུའི་རྒྱུ་མཚན་གཙོ་བོ་དེ། རྒྱ་ནག་གཞུང་གིས་རྒྱལ་ཁབ་དེའི་བྱང་ངོས་སུ་བོད་དང་ས་འབྲེལ་ཡོད་པའི་མངའ་ཁུལ་དུ་དེ་སྔ་ནས་ཡོད་པའི་ཨ་ནི་མཁའ་དམག་གནམ་གྲུ་བབས་ཐང་ཁག་གི་ཐོག་ལ་ཉེ་བའི་ལོ་ཤས་ནང་ལ་རྒྱལ་ཁབ་ འདིའི་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ས་གནས་ཛི་རོ་དང་ཀྲུ་ཀྲིང་པ་སན་ཧ་དང་མི་ཆུ་ཀ་བཅས་པར་གནམ་གྲུ་བབས་ཐང་གསར་པ་བརྒྱབ་པ་དེ་དག་ནས་ཉེན་ཁ་བཟོ་བཞིན་པར་ཁ་གཏད་གདོང་ལེན་བྱ་རྒྱུར་དམིགས་ནས་ཉེ་ལམ་ས་གནས་དེ་དག་ཏུ་རྒྱ་གར་གྱི་གང་གཱ་ཤ་ཏི་ཟེར་བའི་ཨ་ནི་མཁའ་དམག་གི་དྲག་པོའི་སྦྱོང་བརྡར་གཞི་རྒྱ་ཆེན་པོ་ཞིག་བྱས་ཡོད་པ་དེ་ལས་རྒྱ་ནག་གིས་དོ་སྣང་ཆེན་པོའི་ཐོག་ནས་ད་མྱུལ་ཞིབ་འདུག་སེ་བྱས་ཤག་ཡང་ཨ་མི་རི་ཀའི་མཚོ་དམག་སྦྱོང་བརྡར་ནང་རྒྱ་ནག་མཉམ་ཞུགས་བྱེད་རྒྱུའི་མགྲོན་བརྡ་ཕྱིར་འཐེན་བྱས་པ་དེར་རྒྱ་ནག་གཞུང་གིས་ཨ་རིའི་ཐོག་མི་འདོད་པའི་རྣམ་འགྱུར་དང་སྐྱོན་བརྗོད་དྲག་པོ་བྱས་འདུག་གནས་ཚུལ་ནང་གསལ་བར་རིམ་པེག་ཞེས་པའི་ཨ་མི་རི་ཀའི་མངའ་ཁུལ་ཧ་ཝའི་གླིང་ཕྲན་དུ་སྤྱི་ཟླ་6་པ་དང་7་པའི་ནང་ལ་ལོ་གཉིས་རེའི་ནང་ཚུད་ཐེངས་གཅིག་དམག་སྦྱོང་ཚུགས་སྲོལ་ཡོད་པའི་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་ཨ་རིས་མགྲོན་བདག་བྱས་ནས་མཚོ་དམག་སྦྱོང་བརྡར་བྱ་སྲོལ་ཡོད་པ་དང་། སྔོན་འཆར་ལྟར་ན་འདི་ལོའི་མཚོ་དམག་སྦྱོང་བརྡར་ནང་རྒྱ་ནག་མཉམ་ཞུགས་ཀྱི་མགྲོན་བརྡ་ཕུལ་ཡོད་ན་ཡང་། བདུན་ཕྲག་འདིའི་ནང་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གིས་རྒྱ་ནག་མཉམ་ཞུགས་བྱ་རྒྱུའི་མགྲོན་བརྡ་དེ་ཕྱིར་འཐེན་བྱས་ཡོད་པ་རེད། ཨ་མི་རི་ཀའི་ཐག་གཅོད་དེ་ལ་རེས་གཟའ་ཕུར་བུའི་ཉིན་རྒྱ་ནག་རྒྱལ་སྲུང་ལྷན་ཁང་གིས་བློ་ཕམ་གྱི་རྣམ་འགྱུར་དང་བཅས་དམག་སྦྱོང་ནས་མགྲོན་བརྡ་ཕྱིར་འཐེན་བྱས་པ་དེ་ཕྱོགས་ཕན་ཚུན་དབར་ཡིད་ཆེས་དང་མཉམ་ལས་ཀྱི་ལས་དོན་ལ་དོ་ཕོག་གཏོང་ཉེན་ཆེ་བ་ཡིན་སྐོར་སྐྱོན་བརྗོད་བྱས་འདུག་ཨ་རིའི་རྒྱལ་སྲུང་ལྷན་ཁང་གིས་རྒྱ་ནག་ལ་མགྲོན་བརྡ་ཕྱིར་འཐེན་བྱེད་དགོས་དོན་ནི་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་དམག་ཤེད་རྒྱ་སྐྱེད་བྱེད་པའི་བྱ་སྤྱོད་ལ་ལན་འདེབས་ཀྱི་ཚུལ་དུ་ཡིན་པ་གནས་ཚུལ་དབྱེ་ཞིབ་པ་ཚོས་གསུང་གི་འདུག་ལགས་སོ། ད་ག་ནང་བཞིན་ཡང་རྒྱ་ནག་ནང་ལ་ཡོད་པའི་ཁ་ཆེའི་ཕྱག་འཚལ་ཁང་ཚང་མར་རྒྱལ་ཁབ་ཀྱི་ཅིག་རྒྱལ་དར་མངོན་གསལ་དོད་པོས་སྒྲེང་འཛུགས་བྱེད་དགོས་པའི་བཀའ་རྒྱ་ཞིག་འདུག་སེ་བཏང་ཤག་དེ་ཡིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཞུང་འཛིན་དབང་ཆའི་ཐོག་ལ་སླེབས་པ་ནས་བཟུང་གཞུང་དང་ལྟ་ཚུལ་མི་མཐུན་པའི་སྒྲིག་འཛུགས་དང་མི་སྒེར་པ་བཅས་པའི་ཐོག་ལ་དམ་དྲག་དང་དྲག་གནོན་ཆེན་པོ་བྱེད་བཞིན་པ་ཙམ་མ་ཟད། གྲངས་ཉུང་མི་རིགས་ཀྱི་ཆོས་དང་རིག་གཞུང་ཐོག་ལ་ཡང་སྟངས་འཛིན་ནན་པོ་བྱེད་བཞིན་ཡོད་པ་ལྟར། ཨ་ནི་འདི་ཟླའི་ཚེས་19་ཉིན་ལ་རྒྱ་ནག་གི་ཁ་ཆེའི་མཐུན་ཚོགས་ཟེར་བའི་དྲ་རྒྱའི་ཐོག་ལ་བཀའ་རྒྱ་ཞིག་འགྲེམས་སྤེལ་བྱས་ཡོད་པ་དེའི་ནང་ལ་ཁ་ཆེའི་ཆོས་ཕྱོགས་ཀྱི་འདུ་འཛོམས་སྐབས་ལ་མང་ཚོགས་ལ་རྒྱ་ནག་གི་རྩ་ཁྲིམས་ཀྱི་ནང་དོན་དང་དམར་ཤོག་ཚོགས་པའི་རྨང་གཞིའི་ལྟ་གྲུབ་སོགས་ཀྱི་སྐོར་སློབ་གསོ་སྤྲོད་དགོས་པ་མ་ཟད། རྒྱལ་ཁབ་ལ་དགའ་ཞེན་ཡོད་པའི་རྣམ་པ་གསལ་པོ་སྟོན་རྒྱུའི་ཆེད་ལ་ཁ་ཆེའི་ཕྱག་འཚལ་ཁང་ཚང་མ་རྒྱ་ནག་གི་རྒྱལ་དར་མངོན་གསལ་དོད་པོས་སྒྲེང་འཛུགས་བྱེད་དགོས་པའི་བཀའ་རྒྱ་བཏང་ཤག་གོང་ཞུས་རྒྱ་ནག་གི་ཁ་ཆེའི་མཐུན་ཚོགས་ཟེར་བ་འདི་ག་རེ་ཞུས་པ་ཡིན་ན། རྒྱ་ནག་གཞུང་གིས་ཆེད་འཛུགས་བྱས་པའི་སྒྲིག་འཛུགས་ཤིག་ཡིན་པ་དང་། སྒྲིག་འཛུགས་དེས་ད་ལམ་ཁྱབ་བསྒྲགས་དེ་འདྲས་ཤིག་སྤེལ་དགོས་པའི་རྒྱུ་མཚན་གཙོ་བོ་འདི། འདི་ལོ་སྤྱི་ཟླ་2་པའི་ནང་ལ་རྒྱ་ནག་གཞུང་གིས་ཆོས་ཕྱོགས་ཀྱི་བྱེད་སྒོའི་ཐོག་ལ་སྟངས་འཛིན་ཤུགས་ཆེ་རུ་གཏོང་ཐབས་སུ་དམིགས་པའི་ཨ་ནི་སྒྲིག་ཁྲིམས་གསར་པ་ཞིག་གསལ་བསྒྲགས་བྱས་ཡོད་པ་དང་། སྒྲིག་ཁྲིམས་གསར་པ་འདིའི་ནང་ལ་ཨ་ནི་གཞུང་གི་ཆོག་མཆན་མེད་པར་ཆོས་ཕྱོགས་ཀྱི་སྒྲིག་འཛུགས་བཙུགས་མི་ཆོག་པ་དང་། དེ་ག་ནང་བཞིན་གཞུང་གི་ཆོག་མཆན་མེད་པར་ཆོས་ཕྱོགས་ཀྱི་བྱེད་སྒོ་གང་བྱུང་སྤེལ་མི་ཆོག་པ་བཟོས་ཡོད་པ་མ་ཟད། སྒྲིག་ཁྲིམས་གསར་པ་དེ་འདྲས་ཤིག་གཏན་འབེབས་བྱེད་དགོས་པའི་རྒྱུ་མཚན་གཙོ་བོ་འདི་རྒྱ་ནག་ནང་ལ་ཆོས་ལུགས་དང་འབྲེལ་བའི་ཐལ་རླུང་གི་ལྟ་སྤྱོད་འགོག་ཐབས་ཀྱི་ཆེད་དུ་ཡིན་པ་དེ་འདྲས་ཅིག་འགྲེལ་བཤད་གནང་བཞག་གསན་མཁན་རྣམ་པ་ཚོ། བདུན་ཕྲག་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་འདིའི་ཐོག་འཕྲིན་གཏོང་ཕྱག་རོགས་གནང་མཁན་རིག་འཛིན་ལགས་དང་། གསར་འགྱུར་སྙན་སྒྲོན་ཞུ་མཁན་གུས་མོ་དབྱངས་སྒྲོན་དང་། ང་དོན་གྲུབ་རྣམ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། མཇུག་ཏུ་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་རྒྱང་སྲིང་ཞུ་རྒྱུ་ཡིན། རྒྱལ་སྤྱིའི་བོད་རང་བཙན་གྱི་ཚོགས་ཆེན་ཐེངས་ལྔ་པ་དེ་ད་རེས་བཞུགས་སྒར་དུ་མཇུག་སྒྲིལ་ཞིང་། ཚོགས་ཆེན་དེའི་ཐོག་རང་བཙན་འཐབ་རྩོད་པ་ཡོངས་ཀྱིས་དགྲ་བོའི་ངོ་བོ་དང་རང་གི་ངོ་བོ་ར་འཕྲོད་པའི་ངང་ནས་རང་བཙན་འཐབ་རྩོད་བྱེད་དགོས་པའི་བསྒྲགས་གཏམ་ཞིག་སྤེལ་གནང་འདུག་བོད་ནང་འདི་ལོ་ཞི་བ་ས་ག་ཟླ་བའི་དུས་དྲན་སྲུང་བརྩི་གནང་ཕྱོགས་ཐད་རྒྱ་ནག་གཞུང་གིས་དེ་སྔ་ལས་དམ་དྲག་ཆེ་རུ་བཏང་ཡོད་པའི་གནས་ཚུལ་འདུག་རྒྱ་ནག་གཞུང་ནས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་བའི་གནས་ཚུལ་ཐོ་འགོད་བྱེད་མཁན་རྒྱ་ནག་གཞུང་དང་སྲིད་དོན་ལྟ་བ་ཐ་དད་འཛིན་མཁན་ཞིག་ལ་རྒྱལ་ཁབ་ཀྱི་གསང་བ་ཕྱི་གྱར་བྱེད་མཁན་གྱི་ཉེས་འཛུགས་བྱས་ཏེ། རིང་མིན་སྤྱི་ཟླ་6་པའི་ཚེས་20་ཉིན་དངོས་སུ་ཁྲིམས་གཏུག་བྱེད་རྒྱུ་ཡིན་པ་རེད་འདུག་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གི་དམག་དོན་ལས་དོན་ཚོགས་ཆུང་གིས་རྒྱ་ནག་དང་ར་ཤི་ཡ། ཨ་མི་རི་ཀ་དང་ཕྱོགས་གཏོགས་ཚོར་ཉེན་ཁ་ཡོད་པར་ངོས་འཛིན་གྱིས་འདི་ལོའི་ཨ་མི་རི་ཀའི་སྲུང་སྐྱོབ་སྒོ་དངུལ་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་616་གཏན་འབེབས་གནང་ཡོད་པའི་གནས་ཚུལ་འདུག་ རྣམ་པ་ཚོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་ཐེངས་འདིའི་ལེ་ཚན་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལེ་ཚན་བཀོད་སྒྲིག་གནང་མཁན་ཁྲི་རིང་བསྟན་འཛིན་ནོར་བུ་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་སར་ཀིས་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཀརྨ་རྒྱ་མཚོ་ལགས་དང་ང་རིག་འཛིན་ཡིན། རྣམ་པ་ཚོས་ང་ཚོའི་ཐེངས་འདིའི་ལེ་ཚན་ཁག་གསན་བཞེས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། is Radio Free Asia, Vietnamese service.